རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཀུན་གླེང་ལས་རིམ་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་བོད་པའི་སློབ་གྲྭ་ཁག་རྩིས་ལེན་རྩིས་སྤྲོད་ཀྱི་གནས་སྟངས་དང་དེ་བཞིན་གྱི་གནད་དོན་གལ་ཆེ་ཁག་ཅིག་གི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡོད། ལས་རིམ་གོ་སྒྲིག་ཞུ་མཁན་ང་བསྟན་འཛིན་ནོར་བཟང་ཡིན། སྐུ་ངོ་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་རིང་སྤྱི་ཟླ་9་པའི་ཚེས་པ་13་ཉིན་མོ་དེ་ལ་ཡ་ཨ་ནི་སྐུ་ངོ་ད་རེས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་ད་སློབ་གྲྭ་ལྷག་འཕྲོས་ལྷག་མ་དྲུག་ཡོད་པ་དེའི་ནང་ལ་ཡ་རྟོག་ཞིབ་གྲུབ་ནས་ཨ་ནི་ད་རང་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་ཨ་ནི་རྒྱ་གར་ཤེས་རིག་ལས་ཁུངས་ཀྱི་བློན་ཆེན་ལས་ཁུངས་ཀྱི་གནད་ཡོད་མི་སྣ་དང་མཇལ་མོལ་གྲུབ་ཆགས་བསྡད་ཀྱི་འདུག་ད་རེས་ཨ་ནི་སློབ་གྲྭ་ལྷག་མ་དྲུག་དེ་གའི་ནང་ལ་ཡ་ཨ་ནི་ཛ་དྲག་རྟོག་ཞིབ་ཕེབས་དགོས་པའི་གནས་སྟངས་ག་རེ་ཆགས་པ་ཡིན་ན། ད་སྤྱི་བཏང་གི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་དེ་གའི་དེ་ཨ་ནི་རྒྱ་གར་གཞུང་གི་ད་ལྟ་ང་ཚོའི་སམ་བྷོ་ཊ་བོད་སློབ་འཛིན་ཚོགས་ལ་ཡ་རྩིས་སྤྲད་ཡ་གི་ལས་རིམ་དེ་ཐོག་མ་ཐོག་མ་འགོ་ཚུགས་ཡ་དེ་2002་ནས་བཀའ་མོལ་འདྲ་བོ་བྱུང་བ་རེད། དེ་ནས་ད་ཐེངས་མ་དང་པོ་རྩིས་ལེན་ཡ་དེ་2013་བྱས། དེ་ནས་2016་བྱས། དེ་ནས་2018་འདུག་བྱས་བྱས་ད་རིམ་པ་གསུམ། སློབ་གྲྭ་ཁག་33་དེའི་ཡན་ལག་22་བྱས་བྱས་ད་55་ཞིག་འདུག་བཞིན་རྩིས་ལེན་ཟིན་པ་རེད། ད་མཐའ་མའི་གི་བྱང་ཕྱོགས་ཁུལ་ལ་ཡོད་པའི་གི་གཏན་འཇགས་སློབ་གྲྭ་དྲུག་དེ། ཌལ་ཧོ་སི། སིམ་ལ། ཧ་བ་པུར། མ་སུ་རི། ཀ་ལིམ་པོང་། དར་ཇི་ལིང་། དེ་གའི་དྲུག་དེ་ད་རྩིས་ལེན་ཡ་ལྷག་བསྡད་ཡོད་རེད། དེ་ང་དམ་བཅའ་ཕྱི་ཟླ་5་པའི་ཏ་རིག་27་ཕུལ་བ་རེད། ཨ་ནི་ཕྱི་ཟླ་5་པའི་ཏ་རིག་25་ཉིན་མོ་དེ་ཨ་ནི་རྒྱ་གར་གཞུང་ངོས་ནས་ད་སློབ་གྲྭ་དྲུག་དེ་རྩིས་ལེན་དགོས་རེད་བྱས་བྱས་ཕྱག་བྲིས་དེ་ཕེབས་ཤག་བྱས་ཙང་དམ་བཅའ་ལེན་ཚར་བའི་རྗེས་ལ་ཡ་ཨ་ནི་ལམ་སང་གནས་ཚུལ་དེ་ཡར་སླེབས་སོང་། དེ་སླེབས་པའི་སྐབས་ལ་ཡ་ད་ང་ཚོ་རྩིས་ལེན་ཚར་རེད། དེ་ཡིན་དུས་ཙམ་པ་ཡ་ལམ་སང་གནད་དོན་དེའི་སྒང་ལ་ཡ་ལག་པ་འཆང་ཡ་དེ་ཞིག་ཁག་པོ་ཆགས་ཀྱི་འདུག་ག་ས་གནས་སྟངས་རྒྱུས་ལོན་མ་བྱས་པའི་གི་ད་རྩིས་ལེན་ཡ་ཡོང་མ་རེད་པ། དེ་ཡིན་དུས་ཙམ་པ་སློབ་གྲྭའི་གི་གྲངས་ཐོ་དང་དེ་འདྲའི་མང་པོ་ཅིག་ད་ལྟ་ཤེས་རིག་ལས་ཁུངས་ནས་ཡ་མངགས་བྱས། དེ་གའི་དེ་ཡ་སློབ་ཕྲུག་གྲངས་ཀ་དང་དེ་གའི་ཆ་ཚང་ཞིག་ཡ་ལེན་ཡ། དགེ་རྒན་གྱི་གྲངས་ཀ་ལེན་ཡ། དེ་ང་ཚོ་བོད་སློབ་འཛིན་ཚོགས་ཀྱི་རྩིས་ལེན་པའི་སློབ་གྲྭ་གཅིག་པུ་མ་ཡིན་པའི་གི་བོད་ཕྲུག་ཁྱིམ་སྡེའི་གི་སློབ་གྲྭ་ད་ནང་བཞིན་གྱི་མ་སུ་རི་ཁྱིམ་ཚང་གི་སློབ་གྲྭ་འོ་འདུག་བྱས་བྱས་གྲངས་ཐོ་ཆ་ཚང་ཞིག་ཡར་ལེན། ཨ་ནི་དེའི་སྒང་ལ་ཡ་ཞིབ་འཇུག་ཚད་ལྡན་ཅིག་བྱས་བྱས་ཨ་ནི་རྩིས་ལེན་དགོས་བསམ་པ་རེད། དེ་ཡིན་དུས་ཁ་སང་ཡ་གི་ལ་དྭགས་ལ་ཡ་འགྲོ་བསྡད་པའི་སྐབས་དེ་ཨ་ནི་ཤེས་རིག་དྲུང་ཆེ་དང་སམ་བྷོ་ཊ་འགན་འཛིན་ཨ་ནི་ལྡི་ལི་དོན་གཅོད་སྐུ་ངོ་དངོས་གྲུབ་ལགས་ལྷན་བཅར་གནང་རོགས་གནང་ཞུས་བྱས། ཨ་ནི་བོད་སློབ་འཛིན་ཚོགས་ཀྱི་འགན་འཁྱེར་མཁན་དང་ཨ་ནི་རྒྱ་གར་ཤེས་རིག་ལས་ཁུངས་བློན་ཆེན་ལས་ཁུངས་ཀྱི་ཟུང་དྲུང་ཁོང་རྣམ་པ་ཚོ་མཇལ་འཕྲད་གནང་བྱས། ད་འདི་གང་མགྱོགས་མགྱོགས་རྩིས་ལེན་ཐུབ་ན་ཡག་པོ་འདུག་བྱས་བྱས་ཨ་ནི་རྒྱ་གར་གཞུང་གི་རེ་འདུན་བཏོན་པ་ནང་བཞིན་བྱས་བྱས་ཨ་ནི་ད་འདི་ཛ་དྲག་གནས་སྟངས་འདྲ་པོ་ཞིག་བརྩིས། ག་རེ་ཟེར་ན་ད་འདི་མ་འོངས་པའི་ང་རང་ཚོ་བོད་ཕྲུག་གི་ཤེས་ཡོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། མདུན་ལམ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ལ་དྭགས་ནས་ཤར་རྒྱག་ཌལ་ཧོ་སི་ཕྱིན་པ་རེད། ཌལ་ཧོ་སིའི་གནས་སྟངས་ཅིག་བལྟས་ཡོང་དུས་ཙམ་པ་ལ་བསམ་ཡུལ་ལས་འདས་པའི་བཟོ་འདྲ་ཅིག་རེད་ཤག་ཌལ་ཧོ་སི་ནང་སློབ་ཕྲུག་གྲངས་22་མ་གཏོགས་མེད་པ་བྱས། དེའི་ནང་ནས་བོད་ཕྲུག་གཅིག་ཡང་མེད་པ་བྱས། ལ་དྭགས་ནས་གསུམ་དང་ཡུལ་མི་19་བྱས་བྱས། ཨ་ནི་སློབ་ཕྲུག་22་ལ་ཡ་སློབ་སྤྱི་གཙོས་པའི་དགེ་རྒན་15་འདུག་དེ་བྱས་ཙམ་པ་སློབ་ཕྲུག་རེ་རེ་རེ་ལ་ཡ་འགྲོ་སོང་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་པའི་གནས་སྟངས་དེ་གཅིག་མཐོང་བ་རེད། ཨ་ནི་བོད་པའི་སློབ་ཕྲུག་མེད་པའི་གནས་སྟངས་དེ་མཐོང་བ་རེད། དེ་ནང་བཞིན་ད་སིམ་ལ་ལ་ཡིན་པ་ཡིན་ནའི་བོད་པའི་སློབ་ཕྲུག་13་མ་གཏོགས་ཡོད་མ་རེད། ཨ་ནི་ད་དེ་ནས་ཚུར་དོ་ལན་ཇི་ཅིག་བཅར་བ་ཡིན། བོན་གཞིས་ལ་ཅིག་བཅར་བ་ཡིན། ག་རེ་ཟེར་ན་བོན་གཞིས་སློབ་གྲྭ་དེ་ནང་ལོགས་ལ་ཡང་ཡུལ་མི་མང་ང་ཡོད་རེད། ཨ་ནི་ཡུལ་མི་ཡོང་ད་ང་ཚོ་རྩིས་ལེན་ཚར་བའི་གི་བོན་གཞིས་སློབ་གྲྭ་དང་དེ་ནང་བཞིན་སོ་ན་ཌ་བསྟན་འཛིན་སྒང་དེ་གའི་གསུམ་ལ་ཡང་ཡུལ་མི་མང་ང་ཡོད་རེད། ཨ་ནི་དེ་ཡིན་དུས་ད་སོ་ན་དེ་ཕ་ག་རེ་ཟེར་རེད། བསྟན་འཛིན་སྒང་ལ་ད་བཅར་ཡ་ད་ལྟ་དུས་ཚོད་འདང་གི་མི་འདུག་དེ་ཡིན་པ་སོང་ཙང་བོན་གཞིས་དང་སོ་ན་ཌ་གཉིས་ཞོར་དུ་བཅར། དེ་ནས་ཧ་བ་བུ་སློབ་གྲྭ་ནང་ལོགས་ལ་ཡང་གནས་སྟངས་གཅིག་པ་རེད། ད་བོད་པའི་ཕྲུ་གུ་54་ཙམ་མ་གཏོགས་ཡོད་མ་རེད། མ་སུ་རི་ལ་ཕྲུ་གུ་28་མ་གཏོགས་མི་འདུག་ད་མ་སུ་ཀ་ལིམ་པོང་དང་དར་ཇི་ལིང་གཉིས་ལ་ཡང་ད་ཏོག་ཙམ་ཞིག་བོད་པའི་སློབ་ཕྲུག་མང་ང་ཡོད་རེད། བྱས་ཙང་འདིའི་གནས་སྟངས་དེ་ཆ་ཚང་ཞིག་རྒྱུས་ལོན་མ་བྱས་ནས་གནད་དོན་ཐག་གཅོད་དགོས་ཡ་དེ་དཔེ་མི་སྲིད་ཁག་པོ་རེད་ཤག་དེ་ཡིན་པ་སོང་ཙང་ཨ་ནི་དུས་ཚོད་ད་གལ་ཆེ་གལ་ཆུང་རང་བལྟས་བྱས་ལས་དོན་གཞན་པ་དེ་གའི་ཚང་མ་ཕར་བཞག་ནས་ཨ་ནི་ད་སློབ་གྲྭ་ཁག་དེ་གའི་དེ་སྐོར་ར་བརྒྱབ། ཨ་ནི་ང་མཉམ་དུ་ཤེས་རིག་དྲུང་ཆེ་ཕེབས་བསྡད་ཡོད། ད་ནང་བཞིན་སམ་བྷོ་ཊ་འགན་འཛིན་འདུག་བྱས་བྱས་ཨ་ནི་ང་ཚོ་དེ་གའི་སློབ་གྲྭ་དེ་གའི་ཆ་ཚང་ཅིག་ད་སྐོར་ར་བརྒྱབ། དགེ་རྒན་ཚོ་ལ་བཀའ་མོལ་ཞུས། ཁོ་རང་ཚོའི་ཅིག་སེམས་འཚབ་ག་རེ་ཡོད་མེད་དེ་གའི་དེ་ང་ཚོས་ཅིག་ཉན། ཨ་ནི་ང་ཚོས་ཕར་ཞུ་དགོས་ཡ་དེ་ཞུ། གནད་དོན་རྟོག་ཞིབ་བྱས་པའི་ཐོག་ནས་ད་གིན་ཀྱང་གསུངས་པ་ནང་བཞིན་བྱས་ནས་ད་ལྡི་ལི་ལ་ཚུར་ཡོང་བྱས་ཨ་ནི་རྒྱ་གར་བློན་ཆེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚོ་མཉམ་དུ་མཇལ་ནས་ཨ་ནི་ང་ཚོས་མཐོང་བཞག་པའི་གནས་ཚུལ་ཡར་ཞུ་ཡ་དང་། ཨ་ནི་དེ་ནས་ང་ཚོའི་གི་སེམས་འཚབ་ཡོད་པའི་གི་གནས་ཚུལ་ཁག་ཅིག་ཞུ། སློབ་གྲྭ་རྩིས་མ་ལེན་སྔོན་གྱི་གནས་སྟངས། རྩིས་ལེན་ཚར་བའི་རྗེས་ལ་ཡ་ད་རྒྱ་གར་གཞུང་གི་དངུལ་འགྲོ་སོང་བཏང་ཡ་དང་དེ་ཚོ་ག་འདྲས་བཏང་གི་ཡིན་དང་མིན་དང་དེ་ཚོའི་གི་གནད་དོན་མང་པོ་ཞིག་སྒང་ལ་ཡ་སྐད་བཤད་བྱེད་དུ་བཅར་བ་རེད། སྐུ་ངོ་དེ་སྔ་འཛིན་སྐྱོང་གི་ཐུགས་འགན་མ་བཞེས་གོང་ལ་ཡ་ད་ཆབ་སྲིད་འགོ་ཁྲིད་ཀྱི་ཐུགས་འགན་མ་བཞེས་གོང་ལ་ཡ་ད་དགོངས་པ་ལ་ཡ་ད་སློབ་གྲྭའི་གནས་སྟངས་འདི་ལ་གནད་དོན་འདིའི་ཐོག་ལ་ཡ་དགོངས་པ་དེ་འདྲས་ཅིག་ཡོད་བསམ་བསམ་བྱས། ད་ལྟ་དངོས་སུ་ཨ་ནི་ཐུགས་འགན་བཞེས་ཚར་བའི་མཇུག་ལ་ཡ་ཅིག་མ་འདྲ་བ་ག་རེ་གཟིགས་ཡོད་ན། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་གྲངས་ཐོ་དང་དེ་འདྲ་ཉར་ཡ་དེ་དཔེ་མི་སྲིད་ཁག་པོ་ཅིག་ལྷག་པར་དུ་གནས་སྟངས་ཅིག་ད་ཅིག་ག་ཚོད་རེད། ཇེ་སྡུག་ཇེ་སྡུག་ཟེར་ནའི་མ་འགྲིག་གནས་སྟངས་འགྱུར་བ་འགྲོ་བསྡད་པ་དེ་གའི་སྒང་ལ་ཡང་བརྟག་དཔྱད་བྱེད་ཡ་དང་ཞིབ་འཇུག་བྱེད་ཡ་དང་། དེ་ལ་གཞི་བཞག་ནས་མ་འོངས་པ་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་འཆར་གཞི་ཚད་དང་ལྡན་པ་བཟོ་ཡ་དེ་ཏོག་ཙམ་ཉུང་ཉུང་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་སྔོན་མ་རྩིས་ལེན་ཟིན་པ་དེ་ག་དེ་ལེན་ཟིན་པ་རེད། ལྷག་པར་དུ་ང་འདས་པའི་ལོ་གཅིག་ལྷག་ཙམ་རིང་ག་ལ་ཡ་རྒྱ་གར་ལྷོ་ཕྱོགས་ནང་ལ་བསྡད་བསྡད་ཡོད་དུས། རྒྱ་གར་ལྷོ་ཕྱོགས་ལ་ཡ་ད་དམིགས་སུ་བཀར་ནས་ཡང་ཛ་དྲག་པོའི་གནས་སྟངས་བཟོ་འདྲ་དེ་འདྲ་གང་ཡང་མ་མཐོང་བ་རེད། དེ་ཡིན་དུས་དཔེར་ན་ད་ལྟ་ང་ཚོ་གྲངས་ཐོ་ཅིག་བལྟས་ཡོང་དུས། ད་ལྟ་གྲངས་ཐོ་ཚང་མ་ཡར་ཅིག་བསྡུས་བྱས་ཅིག་བལྟས་ཡོང་དུས་ཙམ་པ་ལ། 2012་ལ་ཆ་བཞག་གི་ཡིན་ན། ཨ་ནི་བོད་པའི་སློབ་ཕྲུག་200,000་ལྷག་ཅིག་ཡོད་བསྡད་པ་རེད། ད་2021་ལ་མར་བལྟས་ཡོང་དུས་ཙམ་པ་བོད་པའི་སློབ་མ་ཁོ་རང་སམ་བྷོ་ཊ་གཅིག་པོ་མ་རེད། བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་དང་དོན་གྲུབ་གླིང་སློབ་གྲྭ་དང་། ཨ་ནི་ཕ་གིའི་ད་ལྟ་ང་ཚོ་གླིང་ཚང་གཞིས་ཆགས་ལ་ཡོད་པའི་གེ་སར་སློབ་གྲྭ་ཚང་མ་ཁྱོན་གཅིག་བསྡོམས་ཡོང་དུས་ཙམ་པ་ལ་ད་བོད་པའི་སློབ་ཕྲུག་9700་མ་དེ་ཡོད་མ་རེད། དེ་ཡིན་ཙམ་པ་ལོ་རེ་རེ་རེ་ལ་ཡ་བོད་པའི་སློབ་ཕྲུག་1000་1000་མར་ཉུང་རུ་འགྲོ་ཡ་བྱེད་ཡོང་དུས་ཙམ་པ་ལ། ད་འདི་འདྲའི་གྲངས་ཀ་འདི་ལ་བལྟས་ཡོང་དུས་འབྱུང་འགྱུར་ལོ་9་10་ནང་ལོགས་ལ་ཡ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་ཡ་གནས་སྟངས་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་དུང་འདི་ལ་ཞིབ་ཚགས་ལྟ་ཡ་ཆེད་དུ་ཤེས་རིག་ལས་ཁུངས་ཀྱི་ས་གནས་འགོ་འཛིན་ཚང་མ་ལོགས་ལ་ཡང་འབྲེལ་བ་ཞུས་བྱས། ད་འདས་པའི་ལོ་གསུམ་ནང་ལོགས་ཕྲུ་གུ་སྐྱེས་བཞག་པའི་གྲངས་ཚད་ག་ཚོད་ག་ཚོད་ཡོད་མེད་དེ་གས་ཅིག་བལྟས་ཡོང་དུས་ཙམ་པ་ལ། ད་500་ལོ་གསུམ་ལོན་པ་595། ལོ་གཉིས་ལོན་པ་ནི་495་བྱས། ལོ་གཉིས་ལོན་པ་ནི་474། ལོ་གཅིག་ལོན་པ་459་བྱེད་དུས་ཙམ་པ། ད་ལོ་གཅིག་ནང་ལ་450་60་མ་ཞུ་སློབ་ཕྲུག་ཕྲུ་གུ་སྐྱེ་གི་མེད་པ་དང་། ད་འདི་གས་དེ་མ་འོངས་པ་བོད་པའི་སློབ་གྲྭ་ལ་འགྲོ་ཡོང་དུས་ཙམ་པ་ལ། ད་ད་དུང་དེ་ནས་གྲངས་ཀ་ཉུང་རུ་འགྲོ་སྲིད་པ་རེད་པ། ད་འདི་གས་འགྲོ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་གཙོ་བོ་དེ་ད་གཅིག་ནས་བོད་ནས་ཚུར་ཡོང་མཁན་སློབ་ཕྲུག་དེ་ཞེ་པོ་ཞིག་ཉུང་རུ་ཕྱིན། 2008་ནས་བྱས་ནས་ཉུང་རུ་ཕྱིན། 2013་14་བར་དུ་400་500་ཆགས་བསྡད་ཀྱི་འདུག་ད་དེ་ནས་2015་ནས་མར་བརྩིས་ཡོང་དུས་100་ལས་ཉུང་བ་བྱས། དཔེར་ན་ན་ནིང་ཨ་ནི་ཁྱོན་བསྡོམས་པའི་གི་བོད་པ་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ལོ་བོད་པ་བདུན་མ་གཏོགས་སླེབས་ཐུབ་ཡོད་མ་རེད། དེའི་ནང་ལོགས་ནས་ད་ཕྲུ་གུ་གྲངས་གཉིས་འགྲོ་བ་རེད། དེ་ཡིན་དུས་བོད་ནས་སློབ་ཕྲུག་ཡོང་མཁན་ཞེ་པོ་ཅིག་ཉུང་རུ་འགྲོ་ཡ་དང་། ཨ་ནི་བཙན་བྱོལ་དེ་ནང་ད་རྒྱ་བལ་འབྲུག་གསུམ་ནང་ཡོད་པའི་གི་བོད་པ་དེ་གའི་སློབ་ཕྲུག་ནང་ནས་མང་པོ་ཅིག་ཡང་ཕྱི་རྒྱལ་ལ་ཡང་གནས་སྤོས་བྱས་འགྲོ་ཡ་དང་། ཡང་ཁག་ཅིག་གཞིས་ཆགས་ཁག་ནང་ལ་བསྡད་ནས་ད་ཅིག་ལོ་གཞོན་པ་ཕྲུ་གུ་སྐྱེ་ཡ་ཡོད་མཁན་དང་ལས་ཀ་བྱེད་ཐུབ་མཁན་གྱི་ལོ་ན་གཞོན་པ་དེ་གའི་དེ་ཨ་ནི་གཞིས་ཆགས་ལ་ཡང་འཚོ་རྟེན་གྱི་དཀའ་ངལ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་དེ་ཚོ་ནང་ལས་ཀ་བྱེད་གར་འགྲོ་དུས་དེ་ཚོའི་ཕྲུ་གུ་དེ་གའི་དེ་ཡང་རྒྱ་གར་སློབ་གྲྭ་བཏང་གི་ཡོད་རེད་པ། འོ་དེ་འདྲའི་གནས་སྟངས་མང་པོ་ཅིག་མཐོང་ཡོང་དུས་ཙམ་པ། འོ་དེ་བློ་མ་བདེ་བ་བཟོ་འདྲ་བྱུང་སོང་། ཏན་ཏན་སྔོན་མ་ང་ད་ལྟ་འོས་བསྡུའི་སྐབས་ལ་ཡིན་པ་ཡིན་ན། ད་ད་ལོ་ནད་ཡམས་ཀྱི་རྐྱེན་བྱས་བྱས་ས་གནས་ལ་བཅར་ཡ་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་གི་སྐབས་ཀྱི་བསམ་བློ་དང་ད་ལྟ་དངོས་ཡོད་གནས་སྟངས་མཐོང་ཡོང་དུས་ཙམ་པ། ཨ་ཁ་ང་ཚོ་དེ་སྔོན་ལ་ཏོག་ཙམ་ཞིབ་འཇུག་བྱེད་ཐུབ་ཡོད་པ་ཡིན་ན་ཡག་པོ་བྱུང་ཤག་བསམ་བསམ་འདྲ་པོ་ཅིག་དྲན་སོང་། ད་ཡིན་པ་ཡིན་ནའི་ཁོ་འགྱོད་པ་སྐྱེས་ནས་ཕན་ཡ་གང་ཡང་ཡོད་མ་རེད་པ། ད་མ་འོངས་པ་མདུན་སྐྱོད་ག་འདྲ་ཞིག་བྱེད་དགོས་ཡོད་མེད་དེའི་ཐོག་ལ་ཡ། སྐུ་ངོ་གྲངས་ཐོ་དེ་གིས་ཕྲུ་གུ་ཤེས་ཡོན་ཡར་རྒྱས་དང་དེ་ལ་ཡ་འགྲེལ་བཤད་ག་འདྲ་ཁྱད་པར་ག་འདྲ་ཞིག་འགྲོ་གི་རེད། དེ་གྲངས་ཐོ་འདི་ལ་གཞི་བཞག་ནས་མ་འོངས་པ་ལོ་5་10་15་ལ་ཡ་ང་ཚོའི་གནས་སྟངས་ག་འདྲས་ཆགས་ས་རེད། ཕྲུ་གུ་མང་ཉུང་ག་འདྲས་ཆགས་ས་རེད་ཟེར་ཡ་དེའི་གི་ཚོད་དཔག་དེ་བྱེད་ཐུབ་ཀྱི་ཡོད་རེད། ང་ཚོའི་སྤྱི་ཚང་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་ག་ཚོད་ཡོད་རེད་ཟེར་ན་མང་པོ་ཡོད་རེད་ཟེར་ཡ་དང་ཉུང་ཉུང་ཡོད་རེད་ཟེར་ཡ་མ་གཏོགས་ཅིག་གི་གཞིས་ཆགས་གཅིག་ལ་མི་ག་ཚོད་ཡོད་རེད་ཟེར་ན་གྲངས་ཀ་ཏག་ཏག་ལབ་ཡ། སློབ་གྲྭ་གཅིག་ལ་ད་སློབ་གྲྭ་འདི་ཏོག་ཙམ་དྲག་གི་རེད། ག་རེ་ཟེར་ན་ཁོ་ཡང་སློབ་གྲྭའི་གྲངས་ཐོ་ཞིག་ཉར་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་འདྲའི་གི་གྲངས་ཐོ་རང་ལ་གཞི་བཞག་ནས་སྲིད་ཇུས་ཟིན་པ་ཡིན་ནའི་རེད། ལས་འཆར་བཟོས་པ་ཡིན་ནའི་རེད། འདི་བཟོས་པ་ཡིན་ན་ཏོག་ཙམ་ཚན་རིག་དང་མཐུན་པ་ཅིག་ཡོང་གི་རེད། དངོས་ཡོད་གནས་སྟངས་དང་གཞི་བཞག་ནས་ཡོང་གི་རེད། དེ་མིན་པ་ཡིན་ན་ཚང་མ་ལོ་ཚོད་དཔག་བྱས་ནས་ཡོང་བསྡད་ཀྱི་རེད་པ། དེ་ཡིན་ཙམ་པ་འདིའི་གི་ཨ་ནི་གྲངས་ཐོ་འདི་ལ་གཞི་བཞག་ཡོང་དུས་ད་མ་འོངས་པ་ང་ཚོ་གནས་སྟངས་འདི་འདྲ་ཆགས་ས་རེད། གནས་སྟངས་འདི་འདྲ་ཆགས་ས་རེད། དཔེར་ན། ད་ལྟ་ང་ཚོའི་བོད་ཕྲུག་ཁྱིམ་སྡེ་བཟོ་འདྲ་ཅིག་ཡིན་པ་ཡིན་ན། བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་གནང་མཁན་ཚོ་གིས་བོད་ཕྲུག་ཁྱིམ་སྡེ་ཁྱོན་ཡོངས་ཀྱི་གནས་སྟངས་སློབ་གྲྭ་16་དེ་ནང་ལོགས་ལ་གནས་སྟངས་ག་འདྲས་ཡོད་མེད་མཁྱེན་གྱི་ཡོད་རེད་མ་གཏོགས་གཞན་པ་མཁྱེན་གྱི་མ་རེད་པ། དེ་ནང་བཞིན་ཅིག་མ་སུ་རི་བོད་ཁྱིམ་ཡིན་པ་ཡིན་ན་ཁོ་རང་ཚོའི་ཁྱབ་ཁོངས་སློབ་གྲྭ་བཞི་དེའི་གནས་སྟངས་ག་རེ་ཡོད་མེད་མཁྱེན་གྱི་རེད། སམ་བྷོ་ཊ་ཡིན་ན་སམ་བྷོ་ཊ་སློབ་གྲྭ་རྩིས་ལེན་ཟིན་པ་དེ་གའི་གནས་སྟངས་མཁྱེན་གྱི་རེད་མ་གཏོགས་ཁྱོན་ཡོངས་ཀྱི་གནས་སྟངས་དེ་མཁྱེན་གྱི་མི་འདུག་པ། དེ་ཚོའི་གནས་སྟངས་ལ་གཞི་བཞག་ནས་ད་མ་འོངས་པ་སློབ་གྲྭ་ཚུར་ཟླ་སྒྲིལ་ག་འདྲས་བྱེད་དགོས་ས་རེད། སློབ་གྲྭ་ཉུང་དུ་ག་འདྲས་བཏང་དགོས་ས་རེད། ཕྲུ་གུ་གྲངས་ཀ་ལ་དཔག་པའི་ཡང་སློབ་གྲྭ་ཉུང་དུ་བཏང་པའི་རྒྱུ་མཚན་ལ་བརྟེན་ནས་མཐུན་རྐྱེན་འཕར་མ་ག་རེ་སྦྱར་ཐུབ་ས་རེད། དགེ་རྒན་གྱི་གསོལ་ཕོགས་ཡིན་ནའི་རེད། ལས་བྱེད་ཀྱི་གསོལ་ཕོགས་ཡིན་ནའི་རེད། དེ་ཚོ་ཕྲན་ཁ་ལ་ཡ་འཕར་མ་ག་རེ་སྦྱར་ཐུབ་ས་རེད། དེ་ཚོ་ལ་ཡ་ཅིག་ཐུགས་ཕན་གསོས་ཀྱི་ཡོད་དུས་ཙམ་པ་ལ་གྲངས་ཐོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁོང་ད་ལྟ་བོད་ཁྱིམ་དང་མ་སུ་རི་གསུངས་ཡོད་དུས་འདས་པའི་གི་ལོ་ད་ང་ཚོ་མར་ཕྱི་མིག་བལྟས་པ་ཡིན་ན་ལོ་60འི་ནང་ལ་ཡ་སྡེ་ཚན་གསུམ་དེ་མཉམ་དུ་གཅིག་ལ་ཡ་འདུས་ཐུབ་པ་བྱུང་ཡོད་མ་རེད་པ་ལ། ད་སྐུ་ངོ་ད་ལྟ་བོད་ཕྲུག་ཁྱིམ་སྡེ་དང་ཨ་ནི་མ་སུ་རི་ཚང་མ་ལོ་ད་ཅིག་གི་སྒྲིག་འཛུགས་གཅིག་གི་འོག་ལ་ཡ་འདུས་ཐུབ་ཡས་ཀྱི་ཨ་ནི་ཅིག་རེ་བ་གཟིགས་གནང་གི་ཡོད་ན། ད་ལྟ་བར་དུ་ལ་ཡ་ད་ཁོང་འཛིན་སྐྱོང་གི་ཐུགས་འགན་བཞེས་ནས་ད་ལྟ་བར་ལ་ཡ་དམིགས་བསལ་ཨ་ནི་སྡེ་ཚན་དེ་དག་གི་ཨ་ནི་ཅིག་གི་འགོ་ཁྲིད་རྣམ་པ་ཚོ་དང་ཡ་བཀའ་མོལ་བྱུང་ཡོད་ན། ད་སྒྲིག་འཛུགས་འདི་གའི་དེ་སྡེ་ཚན་གཅིག་འོག་ལ་ཟེར་ཙམ་པ་རྩ་བའི་མི་སམ་བྷོ་ཊ་ཡིན་ནའི་འདྲ་འདུག་བོད་ཕྲུག་ཁྱིམ་སྡེ་ཡིན་ནའི་འདྲ་འདུག་མ་སུ་རི་བོད་ཁྱིམ་ཡིན་ནའི་འདྲ་འདུག་འདི་གའི་ཚང་མ་ལོ་ཤེས་རིག་ལས་ཁུངས་འོག་ལ་རེད། ཡིན་པ་ཡིན་ནའི་མ་སུ་རི་བོད་ཁྱིམ་དང་ཨ་ནི་བོད་ཕྲུག་ཁྱིམ་སྡེ་ཡིན་པ་འདྲ་བོ་ཕྱིན་པ་ཡིན་ན་དེ་གའི་དེ་རང་སྐྱོང་སྡེ་ཚན་ཆགས་བསྡད་ཀྱི་ཡོད་རེད། སོ་སོ་སོའི་འཛིན་སྐྱོང་གནང་གི་ཡོད་རེད། ཡིན་ནའི་དེའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་མིང་འཁྱེར་བྱས་ཚོགས་གཙོ་འགན་འཛིན་ལྷན་ཚོགས་ཚོགས་གཙོ་ཡོད་རེད། དེ་ག་ནང་བཞིན་གྱི་ཤེས་རིག་བཀའ་བློན་གྱི་མཚན་ཐོག་ནས་ཡང་དེ་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་དེ་འདྲ་གནང་གི་ཡོད་རེད། དེ་ཡིན་དུས་ད་ལྟ་ཁྱེད་རང་གིས་ད་བཀའ་འདྲི་གནང་ཡ་དེ་གཙོ་བོ་དེ་གང་ལྟར་གསུམ་ཀ་སྒྲིག་འཛུགས་གཅིག་གི་ངོ་བོ་ལ་བཟོ་ཐུབ་མ་ཐུབ་བཀའ་མོལ་དེ་གསུང་གི་ཡོད་དེ། ཡིན་གཅིག་མིན་གཅིག་སྒྲིག་འཛུགས་གཅིག་བཟོ་དགོས་ལ་ཁྱབ་པ་ཅིག་རེད་བསམ་གི་མེད། ཁ་སང་སྔོན་མ་འོས་བསྡུ་སྔོན་ནས་ངས་ཞུས་བསྡད་པ་ཡིན། ད་ང་ཚོ་འདི་སློབ་གྲྭ་འཛིན་སྐྱོང་སུས་བྱས་མ་བྱས་དེ་སྐད་ཆ་གལ་ཆེན་པོ་མ་རེད། གཙོ་བོ་དེ་སློབ་ཕྲུག་ཚོ་ལ་ག་འདྲས་ཐུགས་ཕན་གསོས་པ་ཅིག་ཡོང་གི་རེད། སློབ་ཕྲུག་ཚོ་ལ་ཕན་ཐོགས་ཤོས་ཀྱི་ལམ་ཁ་དེ་ང་ཚོ་འཚོལ་དགོས་ཀྱི་ཡོད་རེད། དེ་འཛིན་སྐྱོང་སུས་བྱས་མ་བྱས་ཟེར་ཡ་དེ་འཛིན་སྐྱོང་གི་ནུས་པ་དང་མཐུན་རྐྱེན་དང་མང་པོ་ཞེ་པོ་ཅིག་ཚང་དགོས་ཀྱི་རེད། དཔལ་འབྱོར་གྱི་རྒྱབ་རྟེན་དང་ཚང་མ་ཚང་དགོས་ཀྱི་ཡོད་དུས། ད་ད་ལྟའི་དུས་ཚོད་ལ་ཡ་དངོས་ཡོད་ཀྱི་གནས་ཚུལ་ཁྱོན་ཡོངས་ཀྱི་གནས་ཚུལ་དེ་གའི་དེ་ད་ང་ཚོ་ཚང་མ་ལོ་འཛོམས་བྱས། ད་བདུན་ཕྲག་གཅིག་གཉིས་གསུམ་ག་ཚོད་འགོར་གྱི་ཡོད་ན་དེའི་ནང་ལོགས་ལ་ཡ་ང་ཚོ་དེ་གའི་ཚང་མ་ལོ་ཡ་གདམ་ས་དེ་འདྲས་ཞུས། ང་ཚོ་ཉི་མ་གཉིས་གསུམ་ཅིག་ཕར་འཛོམས་བྱས་ད་ཁྱོན་ཡོངས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད། ང་རང་ཚོ་སོ་སོ་སོའི་སྒྲིག་འཛུགས་གཅིག་པུ་གཅིག་སྲུང་སྐྱོབ་བྱས་བསྡད་པའི་གི་ཕན་ཡ་ཁོ་རང་རེད་མི་འདུག་བ། དེ་ཡིན་ཙང་བོད་སྤྱི་པའི་བསམ་བློ་བཏང་དགོས་ཀྱི་ཡོད་ན་ཁྱོན་ཡོངས་ཀྱི་གནས་སྟངས་ལ་ཡང་ཞིབ་འཇུག་བྱས་བྱས་ད་མ་འོངས་པ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་ད་ལྟ་ནས་ང་ཚོ་གྲ་སྒྲིག་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་དངོས་ཡོད་གནས་སྟངས་དེ་ངོ་འཕྲོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ཚང་མ་ལོ་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་གིས། དེ་སོ་སོ་སོའི་སློབ་གྲྭ་གཅིག་པོ་སྲུང་སྐྱོབ་བྱས་བསྡད་པ་ཡིན་ན་ཨ་ནི་མ་འོངས་པ་ལོ་5་10་15་ད་ལྟའི་འདིའི་རྗེས་ལ་ད་ལྟ་ང་ཚོ་བྱེད་དགོས་ཡ་གི་ལས་ཀ་ལོ་10་གི་སྔོན་ལ་བྱེད་དགོས་ཡ་དེ་ང་ཚོ་བྱེད་མ་ཐུབ་པ་བྱས། ད་ད་ལྟ་བྱེད་དགོས་ཡ་དེ་ང་ཚོ་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་འབྱུང་འགྱུར་གྱི་ལོ་10་གི་རྗེས་ལ་ཕྱི་བལྟས་ཅིག་ལོག་ཡོང་དུས་ཙམ་པ་ད་སྐབས་དེ་དུས་ག་རེ་བྱས་ནས་མ་བྱས་པ་རེད་ཟེར་ཡ་དྲི་བ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་སློབ་གྲྭ་ཚང་མ་ལོ་འཛིན་སྐྱོང་གཅིག་གི་འོག་ལ་སླེབས་དགོས་ཡ་ཁྱབ་པ་གང་ཡང་མ་རེད། དེ་ཡིན་དུས་ད་ང་ཚོ་ཐབས་ཤེས་བཟང་ཤོས་ག་རེ་ཆགས་ཀྱི་འདུག་ཟེར་ཡ་དེའི་སྒང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་འདི་ཨ་ནི་ཕྱོགས་ཡོངས་ནས་འབྲེལ་ཡོད་ཚང་མ་ལོ་དགོངས་ཚུལ་ཅིག་གསུངས། ཨ་ནི་ང་ཚོ་ཚང་མ་ལོ་མོས་འཆམ་ཅིག་བྱུང་བ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱག་ཡ་ཆགས། ཁོང་སྐུ་སྒེར་ངོས་ནས་ཐབས་ཇུས་ཡག་ཤོས་ཅིག་དང་ད་ཅིག་གི་འགྱུར་བ་རེ་བ་ཡོད་པའི་འགྱུར་བ་ག་རེ་བཏང་གནང་འཆར་ཡོད་ན། ད་ལྟ་ང་ཚོ་གྲངས་ཐོ་ལེན་པའི་སྐབས་ལ་དཔེར་ན། བོད་ཕྲུག་ཁྱིམ་སྡེ་དབུས་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཡང་བོད་ནས་ག་ཚོད་ཡོང་ཡོད་རེད། ལ་དྭགས་ནས་ག་ཚོད་ཡོང་རེད། རྒྱ་གར་དབུས་ཀྱི་ད་བྱང་ངོས་ལ་ག་ཚོད་ཡོད་རེད། བྱང་ཤར་ངོས་ནས་ག་ཚོད་འདུག་དབུས་ནས་ག་ཚོད་འདུག་ལྷོ་ཕྱོགས་ནས་ག་ཚོད་འདུག་དེ་ཚོ་སློབ་གྲྭ་རེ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 ་ནང་ལོགས་ལ་ང་ཚོ་གྲངས་ཀ་དེ་ལེན་ཡོད་རེད། དེ་ཡིན་ཙམ་པ་དཔེར་ན་བྱང་ཤར་འདྲ་པོ་ཆ་བཞག་གི་ཡིན་ན་བྱང་ཤར་གཅིག་པུ་ལ་བྱང་ཤར་གྱི་སློབ་གྲྭ་ཁག་ནང་ལོགས་ལ་སློབ་ཕྲུག་ག་ཚོད་འདུག་ཕྱི་ལོགས་ནས་བྱང་ཤར་ཡོང་བཞག་པ་ག་ཚོད་འདུག་དཔེར་ན་ཁ་སང་ང་ཚོ་གྲངས་ཀ་བརྩི་དུས་26་མ་གཏོགས་མི་འདུག་ད་ནང་བཞིན་ད་བྱང་ཤར་རང་གི་སྤུ་གུ་སློབ་གྲྭ་གཞན་པ་ལ་ག་ཚོད་འགྲོ་ཡོད་རེད། དེ་ཚོ་རྩིས་བརྒྱབ་ཡོང་དུས་ཡང་བྱང་ཤར་ནང་ནས་ཅིག་བོད་པ་རང་ག་ཚོད་ཡོད་རེད། ཡུལ་མི་ག་ཚོད་ཡོད་རེད། དེ་གའི་ཚང་མ་ཅིག་རྩིས་སྐོར་འདུག་བྱས་ཡོང་དུས་ཙམ་པ་ལ་གལ་སྲིད་བྱུང་བ་ཡིན་ན་ཨ་ནི་སློབ་ཕྲུག་དེ་གའི་དེ་དཔེར་ན་ཊུ་ཊིང་གི་སློབ་མ་ཅིག་རྡ་རམ་ས་ལ་ལ་ཡོད་དུས་ཙམ་པ་ལ་ཡང་ཨ་ནི་ཡང་དཔལ་འབྱོར་གྱི་གནས་སྟངས་དང་ལམ་ཐག་རིང་པོ་གི་རྐྱེན་པས། སྤུ་གུ་ཁ་ཤས་ནི་ལོ་གཉིས་གསུམ་ནང་ལ་གུང་སེང་འགྲོ་ཡ་རག་གི་ཡོད་མ་རེད། དེ་འདྲའི་གུང་སེང་འགྲོ་ཡ་རག་གི་མེད་དུས་ཙམ་པ་ལ་ད་ཕྲུ་གུ་དང་ཕ་མའི་བར་ལ་འབྲེལ་བ་དེ་ག་འདྲ་ཆགས་ཀྱི་རེད། ཕྲུ་གུ་དང་སྤྱི་ཚོགས་བར་ལ་འབྲེལ་བ་དེ་ག་འདྲ་ཆགས་ཀྱི་རེད། སློབ་ཕྲུག་འདི་ཐག་རིང་པོ་བཏང་བའི་རྒྱུ་མཚན་ལ་བརྟེན་ནས་སློབ་ཕྲུག་འདི་སེམས་ཁམས་ལ་ཡ་ཨ་ནི་ཅིག་སྤྱི་ཚོགས་ལ་ལྟ་སྟངས་ཕ་མ་ལ་ལྟ་སྟངས་དེ་ཕན་པ་ཅིག་ཡོང་གི་འདུག་གནོད་པ་ཅིག་ཡོང་གི་འདུག་དེ་ཚོའི་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གལ་སྲིད་བྱུང་སོང་བྱུང་ཚང་མས་མོས་མཐུན་འདྲ་བོ་བྱུང་པ་འདྲ་ཞིག་མེད་ན་བྱང་ཤར་སྤུ་གུ་དེ་ཐག་རིང་ཤོས་རྡོ་རྗེ་གླིང་སུ་རུ་འགྲོ་ཡ་བྱས་པ་ཡིན་ན་ཨ་ནི་རྡོ་རྗེ་གླིང་ནས་ཊུ་ཊིང་དེ་ཚོ་མེའོ་ཚོ་ཕར་གུང་སེང་འགྲོ་དགོས་ནས་སྟབས་བདེ་ཡ་བྱས་འོ་འདུག་བྱས་བྱས་བསམ་བཏང་ཡ་རིམ་པ་གཅིག་འདུག་བཞིན་ཡོད་རེད། དེ་ཡིན་ཙམ་ཡང་ཁུལ་སོ་སོ་སོ་ལ་སློབ་གྲྭ་སོ་སོ་གི་འཛིན་སྐྱོང་ནུས་པ་ཆེ་འདུག་མིའི་ནུས་པའི་ཐོག་ནས་རེད། མཐུན་རྐྱེན་གྱི་ཐོག་ནས་རེད། གང་ཅིའི་ཐོག་ནས་སུ་ནུས་པ་ཆེ་འདུག་ད་དེ་གས་དེ་ད་ལྟ་ང་མང་པོ་ཅིག་ད་རིང་འབྲེལ་ཡོད་རྒྱ་གར་གཞུང་ཤེས་རིག་ལས་ཁུངས་ནས་ཞུས་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོ་རང་ཚོའི་ངོས་ནས་གོ་བསྡུར་བྱས་རྗེས་ཐག་གཅོད་གནང་དགོས་ཡ་རིམ་པ་གཅིག་ཡོང་གི་རེད། ཨ་ནི་ང་ཚོའི་ངོས་ནས་ཡང་ང་ཚོ་གཅིག་མཉམ་དུ་འཛོམས་བྱས་གོ་བསྡུར་བྱེད་དགོས་ཡ་གནས་སྟངས་མང་པོ་བྱུང་གི་རེད། ད་ངའི་རེ་བ་དེ་ཚང་མ་ལོག་གི་དངོས་ཡོད་གནས་ཚུལ་དེ་གཞི་བཞག་པའི་ཐོག་ནས་བསམ་ཤེས་ཅིག་ཏན་ཏན་གནང་གི་རེད་བསམ་གྱི་འདུག། སྐུ་ངོ་ད་ལྟ་འདས་པའི་ཉིན་ཤས་ནང་ལ་ཡ་བཅར་འདྲི་ལས་རིམ་ཅིག་གི་ཐོག་ལ་ཡ་ད་ལྟ་སློབ་གྲྭ་རྩིས་ལེན་ཡ་དེ་ལ་ཨ་ནི་ལྡོག་ཏུ་མེད་པའི་དཀའ་ངལ་ཅིག་ལ་ཡ་བཀའ་གནང་ཡ་དང་། དེ་བཞིན་གྱི་ད་ཅིག་གི་ད་དུང་རྒྱ་གར་དབུས་གཞུང་ལ་ཡ་ཟླ་བ་6་བྱུང་ན་ཕར་འགྱངས་ཀྱི་ཡ་འབོད་སྐུལ་ཞུ་གི་ཡིན་བཀའ་གནང་ཤག་དེ་འདྲའི་རྒྱུ་རྐྱེན་ག་རེ་འཕྲད་པ་ཡིན་ན། རྒྱ་གར་གཞུང་གི་དགོངས་པ་འདི་གང་མགྱོགས་མགྱོགས་ཅིག་རྩིས་ལེན་དགོས། ལྷག་པར་དུ་ཁོ་རང་ཚོས་གསུང་ཡ་བྱས་པ་ཡིན་ན། ཨ་ནི་བཀའ་ཤག་གོང་མས་ཀྱིས་གང་མགྱོགས་མགྱོགས་རྩིས་སྤྲད་དགོས་ཀྱི་ཡོད་ཞེས་ནས་གསུངས་པ་རེད། ད་ཁྱེད་རང་གིས་ཨ་ནི་ཟླ་བ་6་ཕར་ཐེ་བ་དགོས་ཀྱི་ཡོད་ཞེས་ནས་གསུང་གི་འདུག་ཟེར་ཡ་དེ་འདྲའི་རྒྱུ་མཚན་གཅིག་འདུག་ཞེས་དྲངས་གནང་གི་འདུག་ཨ་ནི་དེའི་སྒང་ལ་ཡ་ད་གཙོ་བོ་དེ་རྒྱ་གར་གཞུང་གི་བློན་ཆེན་ལས་ཁུངས་རང་ནས་ད་དེ་ཆ་ཚང་ཅིག་གང་ལྟར། ད་ལྟ་བར་དུ་བོད་སློབ་འཛིན་ཚོགས་ཟེར་ཡ་དེ་ཡོད་བསྡད་པ་དེ་ཨ་ནི་ལོ་རྗེས་མའི་ཕྱི་ཟླ་3་པའི་ཚེས་31་ལ་ཡ་སྒོ་རྒྱག་ཡ་རང་གི་འཆར་གཞི་བསྒྲིགས་བྱས། ཨ་ནི་ཐད་ཀར་རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་དང་། ང་ཚོ་དེ་ཤེས་རིག་ལས་ཁུངས་དང་སམ་བྷོ་ཊ་ཡང་མིན་ན་ད་གཞན་པ་ལ་རྩིས་ལེན་ཆོག་གི་ཡོད་པ་ཡིན་ན་དེ་དང་འབྲེལ་བའི་དེ་གའི་ཚང་མ་མཉམ་དུ་གལ་ཆེ་གནད་དོན་ཁ་ཤས་ཅིག་ང་ཚོ་སྒུག་ཡ་གང་ཡང་མི་འདུག་བ། གནས་སྟངས་ཀྱི་དེད་ཤག་བཏང་ཡོང་གི་འདུག་དུས་ཚོད་ཀྱི་དེད་ཤག་བཏང་ཡོང་གི་འདུག་འདི་སྒུག་ཡ་མི་འདུག་དེ་ཡིན་ཙང་ཡང་གཞན་པ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་ཕ་གིའི་ད་སློབ་གྲྭའི་ཡིག་ཚད་ཡང་ཕྱི་ཟླ་12་ནང་ལ་ཡོད་བསྡད་པ། ད་ལོའི་གི་ལོ་འདིའི་ནང་ལོགས་ལ་ཡང་འཛིན་གྲྭ་ཚོགས་སྟངས་ཆ་བཞག་གི་ཡིན་ན། ལོ་རྗེས་མའི་ཕྱི་ཟླ་3་པ་4་པ་ནང་ཡིག་ཚད་ཡོང་གི་ཡོད་པ་དེ་ཚོའི་རྐྱེན་བྱས་ནས་ཡང་སློབ་ཕྲུག་ཚོ་ལ་ཡང་དོ་ཕོག་མ་འགྲོ་ཡ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་བསམ་བློ་བཏང་དགོས་འདུག་དཀའ་ངལ་ཆེ་ཤོས་གཅིག་དེ་ད་རྒྱ་གར་དགེ་རྒན་མང་པོ་ཞེ་པོ་ཅིག་ད་ལྟ་དེ་བོད་སློབ་འཛིན་གྲྭ་ནང་བསླབ་བཞིན་པའི་རྒྱ་གར་དགེ་རྒན་མང་པོ་ཞིག་ཕལ་ཆེར་158་ཅིག་ཨ་ནི་རྒྱ་གར་སློབ་གྲྭ་གཞན་པ་ནང་ཡང་གནས་སྤོས་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་དུས་ཙམ་པ་ད་འདིའི་ཚབ་དེ་ག་དེ་དགེ་རྒན་སླེབས་དགོས་ཀྱི་ཡོད་རེད་བ། དགེ་རྒན་སླེབས་དགོས་ཀྱི་ཡོད་དུས་ཙམ་པ་ད་འདི་འདྲས་ཀྱི་མིའི་ནུས་པ་ཅིག་ང་ཚོ་ལ་ཡོད་རེད་ཡོད་མ་རེད། དཔེར་ན། གཏན་འཇགས་མ་ཡིན་པའི་དགེ་རྒན་85། 83་ཡིན་ན་85་ཡིན་ཞིག་ཡོད་རེད། ད་ནང་བཞིན་བོད་པའི་དགེ་རྒན་ཡིན་ས་ཁུལ་ཞིག་ཡོད་རེད། དེ་ཚོ་ཚང་མ་ལོ་དང་ཨ་ནི་རྒྱ་གར་ཕར་གནས་སྤོས་བྱུང་། ད་གཏན་འཇགས་མ་ཡིན་པའི་དགེ་རྒན་དང་དེ་ཚོ་ད་ང་ཚོ་ཡང་མུ་མཐུད་ནས་ཉར་བ་ཡིན་ནའི་དེ་ལ་ཡིག་རྒྱུགས་ཤིག་བཏང་ནས་ཉར་དགོས་ཤིག་རེད་འདུག་ཟེར་རེད། ད་གཏན་འཇགས་ཕར་འགྲོ་མཁན་དེ་གའི་དེ་གི་ཚབ་ནས་ལྷག་པར་དུ་འཛིན་རིམ་8་པ་དེ་ཚོ་ནང་ལོགས་ལ་ཡ་གཅིག་ཨང་རྩིས་དང་ཚན་རིག་དང་དེ་ཚོ་ང་ཚོ་ནམ་རྒྱུན་དགེ་རྒན་ནང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དགེ་རྒན་ཉུང་ཉུང་འདྲ་པོ་ཆགས་ཀྱི་ཡོད་རེད་བ། དེ་ཚོ་ཕྲན་ཁ་དེ་ང་ཚོའི་ས་མིག་དེ་ག་དེ་བཀང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་དཔེར་ན་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་གྱི་སློབ་གྲྭ་ཇེ་ཉུང་དུ་གཏང་དགོས་ཡ་དང་ཟླ་སྒྲིལ་གནང་དགོས་ཡ་དེ་འདྲ་ཡོད་པ་ཡིན་ན། ཡང་ཁོ་ཚོའི་དགེ་རྒན་མང་པོ་དང་ལས་བྱེད་མང་པོ་ཅིག་ཡང་ལས་མེད་ཆགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་གས་དེ་ཡང་ད་ལྟ་རྩིས་ལེན་པའི་སློབ་གྲྭ་ཚོ་ནང་ལོགས་ལ་ང་ཚོ་ལས་ཀ་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་འདྲས་ཀྱི་ད་བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་ཡ་དང་གྲ་སྒྲིག་མང་པོ་ཞེ་པོ་ཅིག་བྱེད་དགོས་ཡ་ཡིན་དུས་ཙམ་པ་ད་འདི་ལྡོག་ཏུ་མེད་པའི་དཀའ་ངལ་དེ་ང་ཚོ་སེལ་དགོས་ཡ་ཅིག་དང་། འདི་གྲ་སྒྲིག་བྱེད་ཡ་གི་ཆེད་དུ་ཟླ་བ་6་ཞིག་དུས་ཚོད་བྱུང་ན་བསམ་པ་རེད། འདི་ད་ནི་རྒྱ་གར་གཞུང་གི་ད་ཅིག་ཆོད་སེམས་བརྟན་པོའི་ཐོག་ནས་ཀྱང་གང་མགྱོགས་མགྱོགས་རྩིས་ལེན་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་པའི་སོང་ཙང་། ཡང་རྒྱ་གར་གཞུང་གི་དགོངས་པ་དེ་ལས་བསྟུན་དགོས་ཀྱི་ཡོད་པའི་སོང་ཙང་ད་ལས་ཀ་གལ་ཆེ་ཡ་ཚང་མ་བཞག་བྱས་ད་རིང་སློབ་གྲྭ་ཁག་དེ་གའི་སྐོར་ར་རྒྱག་དགོས་ཡ། སློབ་གྲྭ་དེ་གའི་སྐོར་ར་རྒྱག་པའི་སྐབས་ལ་ཡ་ཨ་ནི་ཅིག་མི་མང་ལ་སྐད་ཆ་བཤད་ཡ་གོ་སྐབས་དང་དེ་ཚོ་མ་བྱུང་ཡ་ད་དེ་གའི་མི་མང་ལ་གཞུང་མང་ཡང་བསྐྱར་ཅིག་བཅར་དགོས་ཆགས་ཀྱི་རེད། ཁོང་ད་ལྟ་རྒྱ་གར་གཞུང་གིས་བོད་སློབ་འཛིན་ཚོགས་བརྒྱུད་བྱས་ད་ལྟ་ད་CDC་བརྒྱུད་བྱས་ད་ལྟ་དངུལ་རོགས་དངུལ་ཞིག་གནང་གི་ཡོད་རེད་བ་ལ། དེ་ངས་དྲན་གསོ་ཡས་ལ་སྐུ་ངོ་དེ་སྔ་དེ་འདྲའི་བཀའ་གནང་རྒྱུ་ཞིག་ངས་དྲན་གྱི་འདུག་དེའི་གན་ཡིག་དེ་ཨ་ནི་ལོ་རྒས་རྗེས་ག་དུས་བར་དུ་ཡོད་མེད་ཁ་གསལ་པོ་མི་འདུག་གསུང་གི་འདུག་རོགས་དངུལ་དེ་མུ་མཐུད་ནས་བོད་གཞུང་ལ་ཡ་ཁོང་དང་བོད་མིའི་སྒྲིག་འཛུགས་ལ་ཡ་ཡོང་བསྡད་ཀྱི་རེད་པས། དེའི་གནས་སྟངས་ག་རེ་ཆགས་ཀྱི་ཡོད་ན་མ་འོངས་པ། དེ་ཁོ་རང་ཚོ་དཀའ་ངལ་མེད་གསུང་གི་འདུག་རྩ་བའི་ཆ་ནས་2013་ལོ་ལ་ཡ་སློབ་གྲྭ་རྩིས་ལེན་པའི་སྐབས་ལ་ད་ང་ཚོ་དགེ་རྒན་གྱི་གསོལ་ཕོགས་དེ་ག་དེ་དངོས་གནས་བྱས་ན་བོད་སློབ་འཛིན་ཚོགས་དགེ་རྒན་གྱི་ཚད་དང་མཉམ་པ་ཅིག་ང་ཚོ་སྤྲད་ན་ཆོག་ཡ་ཅིག་རེད་ཤག་ཡིན་ནའི་སྐབས་དེ་དུས་དགོངས་པ་བཞེས་སྟངས་དེ་ང་ཚོའི་གི་སམ་བྷོ་ཊ་གི་ཡང་ཐད་ཀར་འཛིན་སྐྱོང་བྱས་བསྡད་མཁན་སློབ་གྲྭ་ཁག་བདུན་ཞིག་ཡོད་རེད། དེ་གའི་དེ་དགེ་རྒན་དང་ཡང་དེ་ཚོའི་གི་གླ་ཆ་དེ་མང་བྱས་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བྱས་པ་དེ་མཐོ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཡང་འཛིན་སྐྱོང་གཅིག་གི་འོག་ལ་གླ་ཆ་མི་འདྲ་གཉིས་ཆགས་ཀྱི་ཡོད་དུས་དེ་འདྲའི་དཀའ་ངལ་ཅིག་གི་འོག་ནས་ཨ་ནི་སམ་བྷོ་ཊ་ཁྱབ་ཁོངས་ཐད་འཛིན་བྱས་བཞག་པའི་སློབ་གྲྭ་ཁག་གི་དགེ་རྒན་དང་ཚད་མཉམ་པ་བཟོ་འདྲ་ཅིག་འདུག་བཞིན་སྤྲད་ཡ་འདྲ་པོ་ཐག་གཅོད་བཞག་ད་ནང་བཞིན་ཡང་ཅིག་དེའི་ནང་ལོགས་ལ་ཡང་ཁག་ཅིག་གི་ད་ལྟ་སློབ་གྲྭའི་གི་ད་བྱས་ན་ཁང་པ་ཉམས་གསོ་བྱེད་ཡ་རེད། ཨ་ནི་ཅིག་གསར་རྒྱག་བྱེད་དགོས་ཡ་དེ་ཚོའི་རིགས་དེ་རྒྱ་གར་གཞུང་མཐུན་རྐྱེན་སྦྱར་ཡ་མེད་པའི་གནས་སྟངས་ཤིག་འདུག་འདི་གའི་དེ་ད་ང་ཚོ་སྦྱར་ཡ་ཡོད་པ་བཟོ་རོགས་བྱེད། དེ་མིན་པ་ཡིན་ན་སློབ་གྲྭ་ཟེར་དུས་ཅིག་འོད་ལྡིང་ལྡིང་འདྲ་བོ་ཅིག་ཚོན་ཁྲ་མང་པོ་འདྲ་བོ་ཅིག་སྤུ་གུ་ཚོ་ཡིན་ནའི་སློབ་གྲྭ་ལ་འགྲོ་ཡ་གི་འདོད་པ་ཅིག་དང་དབྱིངས་འདྲ་བོ་ཅིག་སླེབས་དགོས་ཀྱི་ཡོད་རེད་བ། ཁང་པ་ཁོ་རང་བས་ད་ཅིག་སྔོ་རྒྱབ་པའི་བཟོ་འདྲ་བོ་ཅིག་ཚོན་མེད་པའི་བཟོ་འདྲ་བོ་ཅིག་མདོག་ཉེས་པོ་འདྲ་ཆགས་དུས་ཙམ་པ་ལ་སྤུ་གུ་སེམས་ལ་ཡིན་ནའི་སློབ་གྲྭ་ལ་འགྲོ་ཡ་ལ་དེ་འཚེར་སྣང་བྱེད་ཡ་བཟོ་འདྲ་བོ་དེ་འདྲའི་གི་གནས་སྟངས་ཡོང་གི་ཡོད་དུས་ཙམ་པ་ད་འདི་གའི་ཕྱིའི་རྣམ་པ་ཙམ་དུ་མ་ཡིན་པའི་གི་ད་ནང་གི་ཅིག་བཅུད་བཟོ་འདྲ་བོ་དེ་དགེ་རྒན་དང་སློབ་ཕྲུག་དེ་གའི་དེ་གནས་སྟངས་ཚད་དང་ལྡན་པ་ཡོང་ཡ་དང་། ཕྱིའི་རྣམ་པ་ཐོག་ནས་ཡིན་པ་ཡིན་ནའི་ཁང་པ་དེ་གའི་དེ་ཚད་དང་ལྡན་པ་ཡོང་ཡ། དེ་འདྲའི་གི་གནས་སྟངས་ད་མང་པོ་ཅིག་འདུག་བཞིན་ཡོད་དེ་ཡོད་དུས་ཙམ་པ་དེ་གའི་ཚང་མ་ཐོག་ལ་ཡང་བསྐྱར་རྒྱ་གར་གཞུང་ནས་བཀའ་མོལ་ཞུ་དགོས་ཡ། ཨ་ནི་ད་ལྟའི་གི་དཔེར་ན་ ཟུང་དྲུང་དེ་ཁོ་རང་བྱང་ཤར་ཁུལ་ནས་རེད་ཤག་ད་ལྟའི་ལས་བྱེད་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཅིག་བསམ་ཤེས་ཆེན་པོ་འདྲ་ཞིག་འདུག་དེ་ཡིན་དུས་ད་ད་ལྟའི་ཐོག་མ་རྩིས་ལེན་པའི་སྐབས་ལ་ད་འབུམ་ག་ཚོད་རེད། 4300་ཟེར་བ་ར། ཀོ་རོར་43་འདུག་ཕྱིན་ཡོད་རེད། དེ་ནས་ད་ལྟ་ང་ཚོའི་སློབ་གྲྭ་རྩིས་ལེན་ཚར་བ་དེ་གའི་དེ་ལ་འགྲོ་སོང་ཀོ་རོར་16་དང་ཕྱེད་ཀ་འབུམ་1650་ཞིག་འདུག་ཕྱིན་འགྲོ་སོང་འགྲོ་གི་ཡོད་རེད། དེ་ནས་ད་མ་འོངས་པ་ལ་ད་ལྟ་སྔོན་རྩིས་བཀའ་འཁྲོལ་སྤྲད་བཞག་པ་དེ་ད་ཀོ་རོར་70་ལ་ཡར་སྤར་བཞག་ཤག་ད་ལོ་ནས་བྱས་བྱས་ཀོ་རོར་ད་ཡིན་ནའི་ཀོ་རོར་70་ཚང་མ་དེ་ང་ཚོར་སྤྲད་ཀྱི་རེད་དང་མ་རེད་ཟེར་ཡ་དེ་ཚོའི་ཐོག་ལ་ད་རིང་བཀའ་མོལ་བྱུང་སོང་། ཨ་ནི་ཁོ་རང་ཚོས་གསུང་ཡ་དེ་གང་ལྟར་ཁྱེད་རང་ཚོ་དངོས་སུ་འགྲོ་སོང་ག་ཚོད་ཕྱིན་པ་དེ་ང་ཚོ་ཕར་སློག་གི་རེད་ཟེར་ནས་དེ་གསུང་གི་འདུག་དེ་ཡིན་ཙམ་པ་ལ་ཡང་ད་ལྟ་ལམ་སང་ཟེར་ནས་རྡོག་རྡོག་མར་སྤྲད་ཡ་དང་འགྲོ་སོང་དངོས་སུ་ཕྱིན་པ་ཡང་ཨ་ནི་ཡང་རྩིས་རྒྱག་ཡ་དེ་ཚོའི་བར་ལ་ཁྱད་པར་ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙམ་པ་ད་སྐད་ཆ་མང་པོ་ཅིག་བཤད་ཡ་ལ་ཁོ་རང་ཚོས་གས་ལབ་གི་འདུག་ད་དེ་རིམ་པ་དེ་ཚད་མ་མཐོ་པོ་ཞིག་སླེབས་ཚར་རེད། ཕྱི་པོ་ཆགས་ཚར་རེད། ད་སྐད་ཆ་དེ་ཁ་ཤས་སྒང་ལ་ང་ཚོ་ད་ལྟ་བཤད་ཡ་ཡོད་མ་རེད། ཡང་ཁ་ཤས་སྒང་ལ་ང་ཚོ་ཐབས་ཤེས་བཏང་ཆོག་གི་རེད་ཟེར་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ཡིན་ནའི་ད་རིང་ཁོ་རང་ཚོ་གི་རྣམ་འགྱུར་བསྟན་སྟངས་དང་ད་རིང་ཁོ་རང་ཚོ་གི་ཅིག་ཡང་གནད་དོན་ཁ་ཤས་ཅིག་ཁོ་རང་ཚོའི་རིམ་པ་ལས་ཐག་གཅོད་མ་ཐུབ་ཡ་ཡང་གོང་རིམ་ལ་སྐད་ཆ་དྲིས་དགོས་ཡ་དེ་འདྲ་ཁག་ཁ་ཤས་ཤིག་ཡོད་རེད། དེ་གས་དེ་ད་ཁོ་རང་ཚོའི་ངོས་ནས་མི་བཞི་ཞིག་བསྐོ་ཡ་བྱས། ང་ཚོའི་ངོས་ནས་མི་བཞི་ཞིག་བསྐོ་ཡ་བྱས། ཨ་ནི་དེའི་གི་ད་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གཉིས་ཀ་གི་ད་འདོད་པ་ཡོད་པ་དང་འདོད་པ་མཐུན་པའི་ཐོག་ནས་ཨ་ནི་ང་ཚོ་རྩིས་སྤྲོད་རྩིས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ལས་རིམ་ཚོ་ད་གང་མགྱོགས་མགྱོགས་ཤིག་འགོ་བཙུགས་དགོས་ཀྱི་རེད། སྐུ་ངོ་ད་ལྟ་སྤྱི་བཏང་ཕྲུ་གུའི་ཤེས་ཡོན་གལ་ཆེན་པོ་ཡོད་པ་ངོས་འཛིན་གནང་གི་ཡོད་གསུངས་ཡོད་དུས་སྒང་ལ་ཡ་ད་དགེ་རྒན་སོ་སོས་ཀྱི་ད་ལྟ་གོང་དུ་བཀའ་ལན་ནང་ལ་ཡ་དགེ་རྒན་གྱི་གསོལ་ཕོགས་དང་ཐོབ་ཐང་སྐོར་ལ་རེད། ལྷག་པར་དུ་ད་ད་ལྟ་དགེ་རྒན་མང་པོ་ཅིག་ཆོད་གན་སྒང་ལ་སམ་བྷོ་ཊ་ནང་ལ་ཡ་ལྷག་བསྡད་ཀྱི་འདུག་ལ། སམ་བྷོ་ཊ་རྩིས་ལེན་ཚར་བའི་མཇུག་ལ་ཡ་ལག་འཁྱེར་གཅིག་ལ་ཡ་ཨ་ནི་ཅིག་གླ་ཕོགས་མ་འདྲ་བ་གསུམ་ཡོང་ཡ་དང་། ཨ་ནི་ཡང་གོ་ཐོས་ལ་ཤེས་རིག་ལས་ཁུངས་ཀྱི་ལས་བྱེད་དང་ཤེས་རིག་ཁྱབ་ཁོངས་ཀྱི་དགེ་རྒན་གྱི་ཡུལ་ཐང་ལོ་རེའི་ཡུལ་ཐང་བར་ལ་ཡ་ཨ་ནི་ཅིག་ཁྱད་པར་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཅིག་བཀའ་ཤག་འདིའི་གི་རྩ་བའི་ཨ་ནི་རྩ་འཛིན་ནང་བཞིན་གྱི་ད་ཅིག་གི་སྤྱི་སྙོམས་དྲང་བདེན་གནད་དོན་འདིའི་ཐོག་ལ་ཡ་ཡོང་ཐུབ་ཀྱི་ཡོད་པ་དགོངས་ཀྱི་ཡོད་ན། ད་སྤྱི་སྙོམས་དྲང་བདེན་ཟེར་ཡ་འདི་ང་ཚོ་ངས་ག་དུས་ནས་འདི་བཤད་བསྡད་ཀྱི་ཡོད་རེད། སྤྱི་སྙོམས་དྲང་བདེན་ཡོང་བ་ལ་ཨ་ནི་ཚད་འཇལ་ས་འདྲ་བོ་དེ་ཁྲིམས་དང་སྒྲིག་གཞི་གཞི་བཞག་གི་རེད། འདུག་སེ་རེད། ད་ད་ལྟ་འདི་ཁྲིམས་དང་སྒྲིག་གཞིའི་སྐད་ཆ་མ་རེད། སྤྱི་བཏང་བཅའ་ཁྲིམས་ནང་ལོགས་ལ་ཡ་ལས་ཀའི་ངོ་བོ་གཅིག་ལ་གསོལ་ཕོགས་གཅིག་པ་ཐོབ་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། ད་སློབ་གྲྭ་འཛིན་སྐྱོང་མི་ཉག་མི་འདྲ་བ་བྱེད་དགོས་ཡོད་ཙམ་པ་ལ་འཛིན་སྐྱོང་སོ་སོ་སོའི་གི་གནས་བབ་ལ་དཔག་པའི་གི་གསོལ་ཕོགས་ཅིག་གནང་གི་ཡོད་རེད་བ། འཛིན་སྐྱོང་ད་ག་རང་ནང་ལ་དཔེར་ན་བོད་ཕྲུག་ཁྱིམ་སྡེ་ནང་ལ་ཡོད་བསྡད་པའི་གི་སློབ་གྲྭའི་དགེ་རྒན་ཚང་མ་ལོགས་ལ་ཡང་གསོལ་ཕོགས་ཀྱི་འགྲོ་སྟངས་ཆ་སྙོམས་ཅིག་ཡོད་པ་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་ལས་དེ་ཡོད་རེད། སམ་བྷོ་ཊ་ལ་དེ་བཟོ་དགོས་ཀྱི་ཡོད་རེད། ད་ད་ལྟ་བོད་སློབ་འཛིན་ཚོགས་སློབ་གྲྭ་ཚུར་རྩིས་ལེན་ཡ་དེའི་ནང་ལོགས་ནས་དགེ་རྒན་ཁག་ཅིག་བོད་རིགས་ཡིན་པ། དགེ་རྒན་ཁག་ཅིག་རྒྱ་གར་ཡིན་པ་ཡིན་ནའི་ཡང་ཅིག་བོད་པའི་སློབ་གྲྭ་ནང་ལས་ཀ་བྱེད་འདོད་པ་ཡོད་པའི་གི་གནས་སྟངས་དེ་འདྲ་ཡང་མིན་ན་ལྷག་པ་དེ་འདྲ་བྱུང་བ་ཡིན་ན། འདི་གའི་འདི་ལ་དེ་སྔ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་གསོལ་ཕོགས་ག་རེ་གནང་གི་ཡོད་པ་དེ་ག་རང་གི་མཐུན་རྐྱེན་གྱི་ཐོག་ནས་འགྲོ་དགོས་ཡ་དེ་ཆོས་ཉིད་རེད། དེ་ལ་ཡང་འགྱུར་བ་གང་ཡང་ཡོད་མ་རེད། དེ་ཡིན་ཙམ་པ་མ་འོངས་པའི་རྒས་ཕོགས་ཐོབ་ཡ་དང་དེ་གའི་ཚང་མ་ལོ་གསོལ་ཕོགས་དེ་ལ་གཞི་བཞག་འགྲོ་གི་རེད། ད་ཡིན་ནའི་སམ་བྷོ་ཊ་གི་ལས་བྱེད་དང་ད་སམ་བྷོ་ཊ་གི་རྩིས་ལེན་ཚར་བའི་རྗེས་ལ་ཡང་ལས་བྱེད་གསར་པ་ག་འདྲ་ཞིག་སླེབས་ཀྱི་ཡོད་ནའི་རེད། ཕྱི་ལོགས་ག་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ནའི་དེ་གའི་དེ་གི་གསོལ་ཕོགས་དེ་ད་ལྟ་ཐག་ཆོད་ནས་ང་ཚོ་འདི་ག་ཞིག་སྤར་གྱི་ཡིན་དེ་འདྲ་ཞིག་བྱེད་ཐུབ་ས་རེད་དེ་ཞུ་གི་མེད། ག་རེ་ཟེར་ང་ཚོ་དེ་ཞིབ་འཇུག་བྱས་པའི་བརྒྱུད་ནས་ཨ་ནི་གཏན་འབེབས་བྱེད་དགོས་སྐོར་གཅིག་བྱས་ན་གསོལ་ཕོགས་ཚོགས་ཆུང་ཅིག་བཙུགས་དགོས་བྱེད་ཀྱི་རེད་བསམ་གྱི་འདུག་འདུག་བཙུགས་པའི་ཐོག་ནས་ཡིན་ནའི་ད་ལྟ་ལས་ཏོག་ཙམ་ཅིག་ལྷག་ཙམ་རག་ཐུབ་ཡ་གི་གནས་བབ་ཅིག་ང་ཚོ་བསྐྲུན་ཐུབ་ཡ་གི་འབད་བརྩོན་ཞུ་ཡ་ཡིན། དེ་ཡིན་དུས་གསོལ་ཕོགས་ཀྱི་རིམ་པ་ཁ་ཤས་ཅིག་ད་མ་ཆགས་ཐབས་མེད་བཟོ་རོགས་ཤིག་དེ་ང་ཚོའི་གི་དབང་ཆའི་ནང་ལ་མེད་པའི་གི་གནས་སྟངས་བཟོ་རོགས་ཤིག་གལ་སྲིད་ཚང་མ་ལོ་ལ་བོད་སློབ་འཛིན་ཚོགས་ཀྱི་གནས་སྟངས་དང་གཅིག་པ་གཅིག་རྐྱང་སྤྲད་དགོས་ཀྱི་ཡོད་ན་ཡང་ང་ཚོ་ཨབ་སུ་མ་དེ་ཡོད་ཡ་གི་གནས་སྟངས་བཟོ་རོགས་བྱས་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ཡོད་བཞིན་པའི་གི་ཨ་ནི་རེ་གུ་ལར་ལབ་ཀྱི་འདུག་བ། ད་གཏན་འཇགས་ཀྱི་དགེ་རྒན་དེ་གའི་དེ་ལ་ཨ་ནི་གསོལ་ཕོགས་དེ་ཨ་ནི་མུ་མཐུད་ནས་ད་ལྟ་བོད་སློབ་འཛིན་ཚོགས་ག་རེ་གནང་གི་ཡོད་པ་དང་རྒས་ཡོལ་ལ་ཕེབས་པའི་རྗེས་ལ་ཡིན་པ་ཡིན་ནའི་ཐོབ་ཐང་གང་ཡོད་པ་དེ་མུ་མཐུད་ནས་རག་བསྡད་ཀྱི་རེད། དེ་གའི་དེ་རྒྱ་གར་གཞུང་གིས་ཁས་ལེན་ཡོད་རེད། ད་དེ་ནས་སམ་བྷོ་ཊ་གི་རྩིས་ལེན་ཚར་བའི་གི་རྗེས་ལ་དགེ་རྒན་དང་ད་ལྟ་དཔེར་ན་སློབ་གྲྭ་ཁག་མང་པོ་ཅིག་ང་ཚོ་རྩིས་ལེན་ཚར་བ་རེད་པ། དེའི་གི་གནས་སྟངས་དང་ད་ལྟ་སློབ་གྲྭ་ཁག་དྲུག་དེ་གི་ནང་ལོགས་ལ་ཡང་སམ་བྷོ་ཊ་གི་རྩིས་ལེན་ཚར་བའི་རྗེས་ཀྱི་དགེ་རྒན་གནས་སྟངས་ཚོ་ཚང་མ་ལོ་ང་ཚོ་ཡང་སྤྱི་སྙོམས་ཅིག་བཟོ་དགོས་ཀྱི་ཡོད་རེད། སྤྱི་སྙོམས་དེ་ཡང་ག་ཚོད་ཐུབ་ཐུབ་ཅིག་ཨ་ནི་དགེ་རྒན་ལ་ཆེ་མཐོང་དང་ལས་བྱེད་ལ་ཆེ་མཐོང་ལྡན་པའི་ཐོག་ནས་ཨ་ནི་གསོལ་ཕོགས་ཀྱི་གནས་ཚད་ལྡན་པ་ཅིག་ཕུལ་ཐུབ་ཡ་གི་རེ་བ་ཞུ་གི་ཡོད། གོང་འདི་གི་ངས་གོ་བ་འདི་འདྲའི་ལེན་འགྲིག་གི་རེད་པས། ད་ལྟ་ཆོད་གན་ལ་ཡོད་པ་ཁོ་རང་ཚོ་ཨ་ནི་གཏན་འཇགས་བཟོ་ཡ་དང་། ཆོད་གན་རྣམ་པ་ཚོ་དཀའ་ངལ་གཅིག་ད་ལྟ་ལོ་གཅིག་ཆ་ཚང་གི་གླ་ཕོགས་རག་གི་ཡོད་ས་མ་རེད། ཟླ་བ་10་མ་གཞི། འདི་གའི་དེ་ག་ལ་ཡ་དགོངས་པ་བཞེས་གནང་ཡ་དང་། ཨ་ནི་ད་ལྟ་ཡུལ་ཐང་གི་སྐོར་དེ་ལྷན་ཁང་གཅིག་བར་ལ་ཡ་ཡུལ་ཐང་ཅིག་ཕར་ཚད་དེ་ཁྱད་པར་ཡོང་དགོས་པ་དེ་འདྲས་ཅིག་ཡང་ཅིག་དྲང་བདེན་ག་ཞུ་དགོས་རེད། ད་ཅིག་ཡང་བཟང་སྤྱོད་དེ་ཏག་ཏག་བསྡད་དགོས་རེད། འདི་དྲང་བདེན་ཡོང་ཡ་གི་ཆེད་དུ་ང་ཚོ་གསོལ་ཕོགས་བསྐྱར་ཞིབ་ཚོགས་ཆུང་བཅས་བཙུགས་དགོས་ཆགས་ཀྱི་རེད་ཟེར་ནས་ཞུ་དགོས་ཡ་གི་གནས་སྟངས་དེ་འདི་རེད། ཨ་ནི་གཏན་འཇགས་མ་ཡིན་པ་ད་ལྟ་འཕྲལ་སེལ་གྱི་ངོ་བོ་ཐོག་ལ་ཡོད་བསྡད་པ། ད་ཁོང་ཚོ་ཆོད་གན་སྒང་ལ་གསུང་ཡ་ཞིག་འདུག་བ། Contractual གསུང་ཡ་ཚོ་འདི་ང་ཚོ་ཡང་ཡིག་ཚད་ཅིག་བཏང་ནས་ཡང་བསྐྱར་ཅིག་བཅུག་ན་མ་གཏོགས་ཅིག་གིས་ཡིག་ཚད་རྩ་བ་ཉིད་ནས་མ་བཏང་བྱས་ད་ལྟ་གང་ཡོད་པ་འདི་གས་དེ་རྩིས་ལེན་བཞག་པ་ཡིན་ན་ཡང་དེ་ལ་དཀའ་ངལ་ཞིག་ཡོང་གི་འདུག་ག་རེ་ཟེར་ན་ཡང་དགེ་རྒན་ཁག་ཅིག་ཡ་དགེ་རྒན་ནང་ཚུད་སྟངས་ག་འདྲས་ཚུད་ཡོད་མེད། ད་དེ་བོད་རིགས་གཅིག་པོ་སྐད་ཆ་མ་རེད་པ། མི་རིགས་གཞན་པ་ཡོད་རེད། དེ་ཡིན་ཙམ་པ་ཡང་ཚུད་སྟངས་དེ་ག་འདྲས་ཚུད་ཡོད་མེད་དེ་གནས་ཚད་དེ་ཏག་ཏག་འདུག་དང་མི་འདུག་དེ་བརྟག་དཔྱད་ཅིག་མ་བྱས་པའི་གི་ཨ་ནི་རང་བཞིན་གྱིས་ཚུད་པ་དེ་ཡང་ངོས་འཛིན་བྱེད་པ་འགྲིག་གི་ཡོད་མ་རེད། དེ་སྔ་སློབ་གྲྭ་རྩིས་ལེན་ཚར་བ་དེ་གས་དེ་ཡིན་པ་ཡིན་ནའི་བརྒྱུད་རིམ་དེ་འདྲ་ཕྱིན་ཡོད་རེད། ཨ་ནི་མ་འོངས་པ་ཡིན་ལ་ཡིན་པ་ཡིན་ནའི་ང་ཚོ་དེ་བརྒྱུད་རིམ་དེ་འགྲོ་དགོས་ཆགས། སྐུ་ངོ་འཛིན་སྐྱོང་གི་ཐུགས་འགན་བཞེས་ནས་ཨ་ནི་ལས་དོན་གཙོ་བོ་ཆེ་ཤོས་གཅིག་དང་ཉི་མ་དང་པོ་རང་ནས་དབུ་འཛུགས་གནང་ཡ་གཅིག་དེ་ཏོག་དབྱིབས་ནད་དུག་གི་གནས་སྟངས་འདིའི་སྒང་ལ་ཡ་ཛ་དྲག་ཅིག་ལ་ངོས་འཛིན་གྱིས་བོད་པའི་སྤྱི་ཚོགས་ཧྲིལ་པོའི་གི་ཨ་ནི་གཅིག་གི་འཕྲོད་བསྟེན་ཉེན་སྲུང་ཐོག་ལ་ཡ་ཕྱག་ལས་གནང་སོང་། ད་ལྟ་བར་དུ་ནས་ད་གནང་དང་གནང་བཞིན་པ་རེད་ཤག་མང་ཚོགས་ནང་ལ་ནས་ད་ད་ལྟའི་སྐུ་ངོ་ད་ལྟའི་ལས་ཏོག་དབྱིབས་དང་འབྲེལ་བའི་སྒང་ལ་ཡ་ཨ་ནི་གཟིགས་ཕྱོགས་དང་ཐུགས་འགན་བཞེས་ཕྱོགས་དེའི་ཐད་ལ་ཡ་དེ་སྔ་འོས་བསྡུའི་སྐབས་ལ་ཡ་ཨ་ནི་གཞན་གྱི་ཚེ་སྲོག་གལ་ཆེན་པོ་བརྩིས་ནས་སོ་སོའི་ཁེ་ཕན་དྲིལ་བསྒྲགས་ལ་ཡ་ཕེབས་མ་སོང་། ཨ་ནི་ད་ལྟ་ཨ་ནི་སྲིད་སྐྱོང་ལ་འཁོད་ཚར་བའི་མཇུག་ལ་ཡ་སོ་སོའི་ཚེ་སྲོག་ལ་མ་འཛེམས་པར་ཨ་ནི་གཞན་གྱི་ཆེད་དུ་ད་རྒྱ་ཆེ་ས་ནས་ནད་པ་ཚོ་ལ་ཡ་ཐུགས་ཁྲལ་ཕེབས་ཡ་དང་དེ་འདྲས་བྱས་ད་འགོ་ཁྲིད་ཅིག་དངོས་གནས་འགོ་ཁྲིད་ཟེར་ན་དེ་འདྲས་ཅིག་རེད་ཟེར་ནས་སེམས་འགུལ་ཐེབས་པ་མང་པོ་ཞིག་འདུག་ད་ནད་རླབས་གསུམ་པ་འདི་ད་ག་འདྲས་ཆགས་འགྲོ་ཡོད་ཧ་གོ་གི་མི་འདུག་འཛིན་སྐྱོང་ངོས་ནས་གལ་སྲིད་རྒྱ་གར་ནང་ལ་ཡ་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ནད་རླབས་གསུམ་པ་འདི་ཛ་དྲག་ཅིག་ལ་གྱུར་པ་ཡིན་ན་བོད་མིའི་སྒྲིག་འཛུགས་ནས་གྲ་སྒྲིག་ཡོད་ན། དེ་གའི་ད་ད་གིན་ཁྱེད་རང་གོང་དུ་ཞུས་པ་ནང་བཞིན་གང་ལྟར་མིའི་འཕྲོད་བསྟེན་དང་མིའི་སྲོག་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། འཕྲོད་བསྟེན་མེད་པའི་གི་ལས་ཀ་བྱེད་ཐུབ་ཡ་ཡོད་མ་རེད། མིའི་ནུས་པ་བཏོན་ཐུབ་ཡ་ཡོད་མ་རེད། ལྷག་པར་དུ་སྲོག་ཁོ་རང་ཤོར་བ་ཡིན་ན་ནི་དེ་བས་ཀྱང་དཀའ་ངལ་ཆེ་བ་ཡིན་དུས་ཙམ་པ་ལ་ཡང་ད་འདིའི་ཐོག་ལ་དེ་བོད་མིའི་སྒྲིག་འཛུགས་གཅིག་པོ་མ་རེད། སྤྱི་བཏང་གི་ང་སླེབས་པའི་རྗེས་ལ་ཡ་ལམ་སང་ང་ཚོ་ཅིག་ཨ་ནི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ཛ་དྲག་ཚོགས་ཆུང་ཚོ་བསྐྱར་བཅོས་བྱེད་ཡ་དང་ཨ་ནི་བཀོད་སྒྲིག་ད་འགྱུར་བ་བཏང་ཡ་དང་དེ་ག་ཚོ་འགན་ཆ་ཚང་ཅིག་སྤྲད་པའི་ཐོག་ནས་སྣེ་ཁྲིད་དགོས་ཡ་ཁྲིད། འགན་སྤྲད་དགོས་ཡ་སྤྲད་བྱས་འདུག་བྱས་པ་རེད། ད་དེའི་སྒང་ལ་ཡ་ཁ་སང་སྔོན་མ་ངས་ཞུས་པ་ཡིན། སྤྱི་བཏང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མ་མཐུན་པའི་གི་གནད་དོན་རེ་གཉིས་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ཐུན་མོང་གི་བྱེད་དགོས་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་ད་རིང་ཀོ་བིད་ཀྱི་ན་ཚ་དེ་ག་རང་ནས་སྟོན་ཐུབ་པ་རེད། དེ་འདྲའི་གི་མི་མང་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་གཅིག་པུ་མ་ཡིན་པ་བྱས་བྱས་དགོན་སྡེ་ཁག་བླ་མ། གཞུང་འབྲེལ་མ་ཡིན་པའི་ཚོགས་པ། གཞུང་མང་མ་ཡིན་པའི་ཚོགས་པ། ད་ག་ནང་བཞིན་གྱི་ཅིག་སྒེར་མང་པོ་ཅིག་གི་ནུས་པ་མཉམ་དུ་སྤུངས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་གཅིག་པུ་གིས་འཇོན་བཞག་པའི་གནས་སྟངས་ཅིག་ལ་མཐོང་གི་མེད། ལྟ་གི་མེད། ད་ག་ནང་བཞིན་གྱི་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ཅིག་ཏོག་དབྱིབས་ཁབ་དང་པོ་བརྒྱབ་པའི་སྐབས་ལ། སྔོན་འགོག་ཁབ་དང་པོ་བརྒྱབ་པའི་སྐབས་ལ་འགྲོ་བཞིན་པ་ཡིན་ནའི་ཅིག་ག་ཚོད་ཐུབ་ཐུབ་ཅིག་ཁོ་རང་ཚོ་མི་འབོར་མང་པོ་དེ་ག་ཚོད་རེད། ཚང་མ་ལ་སྙོབ་ཀྱི་ཡོད་མ་རེད་དེ། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ལ་ཅིག་མཐུན་རྐྱེན་ག་ཐུབ་ཐུབ་སྦྱར། ང་རང་ཚོ་མི་མང་ཚོའི་ངོས་ནས་འགན་འཁྱེར་བྱས་ཡང་ཅིག་ཁབ་ཉོ་དགོས་ས་ལ་ཉོས། འགྲོ་སོང་བཏང་དགོས་ས་ལ་བཏང་། འོ་འདུག་བྱས་བྱས་ཡག་ཐག་ཆོད་བྱུང་བ་རེད། ད་ཁབ་གཉིས་པ་དེའི་སྐབས་དེ་ལ་རྒྱ་གར་གཞུང་གིས་དེ་ཁྱེད་ཚོ་སེམས་ཁྲལ་རྩ་བ་ཉིད་ནས་བྱེད་མ་དགོས། ང་ཚོས་ས་གནས་ཚང་མ་ལོག་ལ་མངགས་བཞག་ཡོད་ཟེར་བྱས་བྱས། དཀའ་ངལ་འཕྲད་ཀྱི་འདུག་ན་ང་ཚོར་འབྲེལ་བ་བྱེད་ཤོག་ཟེར་འདུག་གསུངས་སོང་། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ཏོག་དབྱིབས་ཀྱི་གཉན་རིམས་དེ་གི་ཛ་དྲག་ཚོགས་ཆུང་ནང་ལོགས་ལ་འཕྲོད་བསྟེན་དྲུང་ཆེ་གཙོས་པའི་གི་ཨ་ནི་ཁོ་རང་ཚོ་ད་ལྟ་ཟླ་བ་ཕུན་སྐྱིད་ལགས་རེད། དེ་ནང་བཞིན་སྨན་རྩིས་ཁང་འགན་འཛིན་ཚེ་བཀྲ་ཤིས་ལགས་རེད། ཨ་ནི་སྨན་པ་གཉིས་ཡོད་རེད། ཕྱི་ལུགས་སྨན་པ་དང་སྨན་རྩིས་ཁང་སྨན་པ་ཡོད་རེད། ཨ་ནི་ཛ་དྲག་ཚོགས་ཆུང་གི་ཚོགས་མི་གཞན་པ་འདི་ཚོ་ཚང་མ་ལོག་ག་ཚོད་ཐུབ་ཐུབ་ཅིག་གི་རྡ་རམ་ས་ལ་གཡས་གཡོན་གྱི་ས་ཁུལ་དེ་གའི་དེ་ལ་མི་མང་ལ་གོ་རྟོགས་སྤེལ་ཡ། དེ་ཙམ་དུ་མ་ཡིན་པའི་གི་ཨ་ནི་ཅིག་ས་གནས་ལ་ཡ་གལ་སྲིད་ནད་རླབས་གསུམ་པ་ཅིག་བྱུང་བ་ཡིན་ན་འདི་ལ་གྲ་སྒྲིག་ག་ཚོད་འདུག་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་ཀྱི་འདུག་འདི་གའི་དེ་བྱེད་ཡ་ཆེད་དུ་ཕྱིན་པ་རེད། ད་ཨུ་ཏར་ཁཱན་སྔོན་ལ་ཕྱིན་ཡོད་མ་རེད། ག་རེ་ཟེར་ན་ཁོ་ཕ་གིར་གྲ་སྒྲིག་ཡག་ཐག་ཆོད་ཞིག་ཡོད་པ་ང་ཚོས་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་བྱང་ཤར་ཁུལ་ལ་རེད། དེ་ནང་བཞིན་གྱི་དབུས་ཀྱི་གཞིས་ཆགས་ཁག་གསུམ་ལ་ཡ་ཚང་མ་ལོག་ཕྱིན་པ་རེད། ཨ་ནི་ཡང་ལ་དྭགས་དང་ད་ལྟ་སྲིད་སྐྱོང་དང་ང་ཚོ་ལས་བྱེད་ཁག་ཅིག་ཕར་ཚུར་འགྲོ་ས་དེ་གའི་དེ་ཡང་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་ཚོགས་ཆུང་སླེབས་མ་ཐུབ་ས་དེ་གའི་དེ་ལ་ང་ཚོས་ཀྱི་ས་གནས་ལ་སྐད་ཆ་དྲིས་བྱས་གྲ་སྒྲིག་ག་འདྲས་འདུག་དེ་གའི་ཚང་མ་ལོག་བྱས་ཡོང་དུས། ད་མཐུན་རྐྱེན་གྱི་ཐོག་ནས་ཅིག་བོད་མི་ཅིག་ནད་པ་ཆགས་བྱས་ཅིག་འདས་གྲོངས་འགྲོ་ག་ཚོད་རེད། མཐུན་རྐྱེན་མ་འདང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདས་གྲོངས་ཕྱིན་པ་རེད་ཟེར་ཡ་ཅིག་ཕལ་ཆེར་མི་ཡོང་ཡག་གི་ང་ཚོ་གྲ་སྒྲིག་ཨང་གསར་ཟེར་བ་ཞིག་འདུག་བཞིན་བྱས་བསྡད་ཡོད། ད་དེ་ཁོ་ནད་ཡམས་ཀྱི་གནས་སྟངས་ཅིག་རེད། ཡང་ནད་ཡམས་ཀྱི་རྐྱེན་བྱས་ནས་ཨ་ནི་ཅིག་ཡང་འཚོ་བ་ལ་དཀའ་ངལ་འཕྲད་མཁན་ཚོ་ཡིན་པ་ཡིན་ནའི་ད་ང་ཚོ་མི་ཚང་3000ལྷག་ཅིག་ལ་ཡ་ཨ་ནི་སྒོར་མོ་ཁྲི་གཅིག་གཅིག་འདུག་བྱས་ནས་ད་གཞན་པ་རོགས་ཚོགས་ཚོ་ལ་ཞུས་ནས་ཁོང་རྣམ་པ་ཚོས་ མི་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་ཚོ་བགོ་བཤའ་རྒྱག་ཐུབ་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ནད་རླབས་གཉིས་པ་གསུམ་པ་དེ་ཡོང་གི་རེད་ཡོང་གི་རེད་ཟེར་དུས་ཚོད་ག་ལ་གང་འཚམ་ཕྱིན་པ་རེད། ད་དེའི་ནང་ནས་ལོ་18་ཡན་འདབ་མང་ཆེ་བ་ཅིག་ཁབ་བརྒྱབ་ཚར་ཡོད་དུས་ཙམ་པ་ལ་ག་ལ་གང་འཚམ་ཉེན་ཁ་ཆུང་བ་ཅིག་ཆགས་ཡོད་རེད། ད་ལོ་18་མན་འདབ་དེ་གའི་དེ་ལ་ཡང་བོད་སྨན་གྱི་སྔོན་འགོག་ནུས་པ་ཡོད་པ་དེ་ང་ཚོ་སྒྲུབ་ཐུབ་ཀྱི་ཡོད་པས་སོང་ཙང་དེ་གའི་དེ་ལ་བོད་སྨན་བཏང་དགོས་ཡ་དེ་གའི་དེ་ཆ་ཚང་སྨན་རྩིས་ཁང་བརྒྱུད་ནས་ཨ་ནི་ཛ་དྲག་ལས་ཁུངས་ཚོགས་ཆུང་བརྒྱུད་ནས་སློབ་གྲྭ་ཁག་རེད། ཨ་ནི་ནང་སོ་སོ་སོ་ལ་ལོ་ཆུང་བ་ཡོད་པ་དེ་གའི་ཚང་མ་ལ་འདི་བྱས་པ་རེད། ཨ་ནི་མ་འོངས་པ་ཡང་ལོ་18་མན་འདབ་ནས་བྱས་ནས་ཡང་ཁབ་རྒྱག་ཡ་འགོ་བཙུགས་པ་ཡིན་ན་ཡང་འདི་ལས་གྲ་སྒྲིག་བྱེད་དགོས་པ་རེད། ཡང་ཁ་ཤས་ཀྱིས་ཁབ་གཉིས་བརྒྱབ་ཚར་བའི་རྗེས་ལ་ཡང་ནུས་པ་ཉམས་ཡག་གི་ཉེན་ཁ་ཡོད་རེད། ཁབ་གསུམ་པ་ཅིག་རྒྱག་དགོས་ཀྱི་རེད། བུ་སི་ཊར་ཤོཊ་ཅིག་རྒྱག་དགོས་ཀྱི་རེད་ཟེར་ཡ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་གྲ་སྒྲིག་བྱས་ཏེ་ཡོད་ཞུ་ཡ་ཡིན། ཁོང་ད་ལྟ་རྩ་བའི་དབུས་ཏོག་དབྱིབས་ཛ་དྲག་ཚོགས་ཆུང་ཨ་ནི་རྟོག་ཞིབ་ད་ཕལ་ཆེར་གྲུབ་གྲབས་ཡོད་ས་རེད། ཕལ་ཆེར་ཉི་མ་རེ་རེ་ས་གནས་སོ་སོའི་གི་གནས་སྟངས་ཁོང་སྙན་སེང་ཡོང་གི་ཡོད་ཀྱི་རེད་དྲན་གྱི་འདུག་ཛ་དྲག་ཆེ་ཤོས་ག་རེ་ཆགས་བསྡད་ཡོད་ན། རྒྱ་གར་རྒྱལ་ཡོངས་ནང་གི་བོད་མི་བོད་པའི་གཞིས་ཆགས་ཁག་གི་ནང་ལ་ཡ་གཅིག་གསུང་དགོས་ཀྱི་ཡོད་ན་ཁོང་། ད་ད་ལྟ་དེང་སང་ད་མང་ཆེ་ཅིག་སྔོན་འགོག་ཁབ་དེ་བརྒྱབ་ཚར་ཡོད་དུས་ཙམ་པ་ལ་ཡང་སྲོག་ལ་ཉེན་ཁ་དེ་ཉུང་ཉུང་བཟོ་འདྲ་ཅིག་རེད་ཤག་ད་ཡིན་པ་ཡིན་ནའི་ཁ་ཤས་ཡང་ཁབ་རྩ་བ་ཉིད་ནས་མ་བརྒྱབ་ནས་བསྡད་བསྡད་མཁན་བཟོ་འདྲ་དེ་འདྲ་དང་ཁ་ཤས་ཡང་པར་དེ་ན་བྱས་ཡང་ཟླ་བ་3་གྱི་རྗེས་ལ་མ་གཏོགས་ཁབ་བརྒྱབ་མ་ཆོག་པ་མིན་གནས་སྟངས་དེ་འདྲའི་ཁ་ཤས་ཤིག་ཡོང་བསྡད་ཀྱི་འདུག་དེ་གས་དེ་ད་ད་རིང་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཁབ་སྐྱོན་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྷག་མ་དེ་འདྲ་ད་ལྟའི་ཏོག་ཙམ་ཡོད་པ་ཡིན་ན་དེ་གས་དེ་ངེས་པར་དུ་ཁབ་སྐྱོན་རོགས་བྱེད་ཟེར་ནས་ཞུ་ཡས་དང་། ཨ་ནི་གཅིག་འཕྲོད་བསྟེན་གྱི་ད་སྔོན་འགོག་ཐོག་ནས་སོ་སོ་ལག་པ་གཙང་མ་བཞག་དགོས་ཡས་དང་ཁ་རས་གོན་དགོས་ཡས་དང་དེ་གས་དེ་ནམ་རྒྱུན་ལམ་སྟོན་བྱེད་བསྡད་ཀྱི་ཡོད་པ་དེ་གཟབ་གཟབ་བྱས་ནས་གནང་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་གཅིག་གིས་ད་ལྟ་ཉེན་ཁ་ཆེ་བ་འདྲ་པོ་ཅིག་དམིགས་བསལ་ད་ང་ཚོ་དེ་ནས་གལ་ཆེ། ཨ་ནི་ད་གནས་སྟངས་བཟང་ཕྱོགས་ཅིག་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ད་དུང་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁོང་འདས་པའི་གི་ད་ཁོང་སྲིད་སྐྱོང་ཐུགས་འགན་བཞེས་པའི་གི་དུས་ཡུན་དེའི་ནང་ཕྱི་མིག་ལྟ་ཡོང་དུས་འཛིན་སྐྱོང་དང་ཆབ་སྲིད་དང་འབྲེལ་བའི་ཨ་ནི་འགྱུར་བ་ཆེ་ཤོས་དེ་ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་ཕྱིར་བསྡུ་གནང་ནས་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་འགོ་འཛུགས་གནང་ཡ་དང་དེ་བཞིན་གྱི་ལས་བྱེད་ས་མིག་གཏན་འབེབས་ཨ་ནི་ཉམ་ཐག་ལམ་སྟོན་བཀོད་ཁྱབ་དེ་འདྲ་གནང་སོང་། དེ་གས་དེ་ཡང་ཅིག་བོད་མིའི་སྒྲིག་འཛུགས་འཛིན་སྐྱོང་དང་འབྲེལ་བའི་ཨ་ནི་སྒྲིག་གཞི་དང་འགལ་ཡོད་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན། རྩ་བ་ཉིད། ཐག་གཅོད་དེ་ལ་ཡང་། རྩ་བ་ཉིད་ནས་ཡོད་མ་རེད། དེ་དཔེར་ན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེ་མི་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་མི་བཀའ་བློན་ཁྲི་པའི་འགན་དབང་ཐོག་ནས་བཙུགས་གནང་བ་རེད། ད་ནང་བཞིན་ཨ་ནི་བཀའ་ཤག་སྐབས་15་ལ་ཡིན་པ་ཡིན་ནའི་སྲིད་སྐྱོང་བློ་སེང་གེ་ལགས་ཀྱི་བཀོད་སྒྲིག་འོག་ནས་ཚོགས་མི་མང་བཏང་ཡ་དང་དེ་ཚོ་བཏང་གནང་བ་རེད། དེ་ཡིན་ཙང་ད་ལྟ་བཀའ་ཤག་སྐབས་16་ངོས་ནས་ཡིན་པ་ཡིན་ནའི་དེ་བོད་རྒྱའི་གི་དཀའ་རྙོག་སེལ་ཡ་གི་འགན་གཙོ་བོ་དེ་སྲིད་སྐྱོང་འཁྱེར་གྱི་ཡོད་རེད། དེ་ཡིན་པའི་སོང་ཙང་དེའི་འགན་དབང་ཐོག་ནས་ལས་འགན་གྱི་ངོ་བོ་ཐོག་ནས་བྱེད་ཆོག་པ་ཅིག་རེད། ཁྲིམས་དང་སྒྲིག་གཞི་གང་ཡང་འགལ་མེད། ང་ཚོ་སྤྱི་བཏང་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་དང་པོ་བལྟས་བྱས་ལས་ཀ་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་དེ་དང་འགལ་བའི་ལས་ཀ་བྱེད་ཤེས་ཡ་ཡོད་མ་རེད། དེ་ཡིན་ཙང་འདི་རྩ་བ་ཉིད་ནས་འགལ་མེད་ཞེས་ཞུ་ཡ་ཡིན། དེ་ཡིན་དུས་ད་ལྟའི་གི་ད་འདི་ཚུགས་ཡས་དེ་ད་ལྟ་བོད་རྒྱ་འབྲེལ་མོལ་ཡང་བསྐྱར་དངོས་སུ་འགོ་བཙུགས་ཐུབ་མེད་པའི་སོང་ཙང་ད་ལྟ་ང་ཚོ་མི་བཞི་དེ་ད་གཏན་འཇགས་ཐབས་ཇུས་ཚོགས་ཆུང་ངོ་ཐོག་ལ་བསྐོས་བཞག་ཡོད་རེད། དེའི་སྒང་ལ་ཡང་ཨ་ནི་ཅིག་སྲིད་སྐྱོང་དང་སློབ་སྟོན་པ་ཁོང་ཚོ་དགོངས་འགྲེལ་པ་ཉམས་མྱོང་ཡོད་མཁན་ཁོང་བསྟན་པ་ཚེ་རིང་ལགས་རེད། ཁོང་དངོས་གྲུབ་ལགས་རེད། ཨ་ནི་ཁོང་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་འདུག་བྱས་བྱས་ད་ལྟ་ང་ཚོ་དེའི་སྒང་ལ་ཡང་ད་ཅིག་ཚ་ཚ་འུར་འུར་གྱི་ལས་ཀ་བྱེད་དགོས་ཡ་གི་གནས་སྟངས་འདུག་བཞིན་ཆགས་བསྡད་ཡོད། ཚོགས་འདུ་རིམ་པ་ཁ་ཤས་ཤིག་ཚོགས་ཟིན་པ་རེད། དེ་འདྲའི་གནས་སྟངས་རེད། དེ་ག་ནང་བཞིན་གྱི་ས་མིག་གཏན་འབེབས་བྱེད་ཡ་འདྲ་བོ་ཕྱིན་པ་ཡིན་ནའི་དེ་འཛིན་སྐྱོང་བཀའ་ཤག་གི་འགན་དབང་གི་ཐོག་ནས་བྱས་བཞག་ཡོད་མ་རེད། ཅིག་གི་སྒྲིག་གཞི་དང་འགལ་བ་རྩ་བ་ཉིད་ནས་མ་རེད། སྒྲིག་གཞིའི་ནང་ལོགས་ལ་ཡ་ད་དུང་ལྷག་པར་དུ་ཨ་ནི་ཅིག་ལས་འབོར་ཉམས་ཞིབ་ཚོགས་ཆུང་ལོ་2་2་མཚམས་ལ་ལས་འབོར་ཉམས་ཞིབ་ཚོགས་ཆུང་རེ་རེ་རེ་བཙུགས་དགོས་ཡ་གི་གནས་སྟངས་ཤིག་ཡོད་རེད། དེ་ནི་2004་ལ་བཙུགས་གནང་ཤག་དགུ་ལ་བཙུགས་གནང་ཤག་14་ལ་བཙུགས་གནང་ཤག་18་ལ་བཙུགས་གནང་ཤག་ཡིན་ནའི་དེའི་ནང་ལོགས་ནས་བཞིའི་ག་ཅི་དེ་ཨ་ནི་ཚོགས་ཆུང་གི་རྒྱབ་གཉེར་དེ་ག་དེ་ངོས་བཞེས་གནང་ཤག་དགུ་ག་ཅི་གནང་མི་འདུག་2014་ག་ཅི་ངོས་བཞེས་གནང་ཤག་2018་རེད་19་ག་ཅི་དེ་ངོས་བཞེས་གནང་མི་འདུག་དུས་ཙམ་ད་2018་དེ་ལ་བྱེད་དུས་ཙམ་པ་ད་ལོ་3་ཕྱིན་ཚར་བ་རེད་བ། ད་ནི་མ་བཙུགས་པ་ཡིན་ན་ང་ཚོ་སྒྲིག་གཞི་དང་འགལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལས་འབོར་ཉམས་ཞིབ་བཙུགས། དེའི་གནས་སྟངས་ལ་ཞིབ་འཇུག་བྱས་ནས་ཨ་ནི་ས་མིག་ག་འདྲས་གསར་གཏོད་བྱེད་དགོས་ཀྱི་འདུག་འཛིན་སྐྱོང་གི་སྒྲོམ་གཞི་དེ་ག་འདྲས་བཟོ་དགོས་ཀྱི་འདུག་དེ་གའི་ཆ་ཚང་ཅིག་འཛིན་སྐྱོང་གི་འགན་དབང་གི་ཐོག་ནས་བཟོས་བཞག་ཡོད། སྒྲིག་གཞི་བསྐྱར་བཅོས་ཡིན་པ་ཡིན་ནའི་སྒྲིག་གཞི་བསྐྱར་བཅོས་ད་ལྟ་ཚང་མ་ཚར་ཡོད་མ་རེད། ང་ཚོས་ཀྱི་བསྐྱར་ཞིབ་བྱེད་དགོས་ཡ་དེ་བླང་དོར་སྒྲིག་གཞི་དེ་བསྐྱར་བཅོས་བྱས་རེད། གྲོས་ཚོགས་ལ་འཁྱེར་ནས་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་རེད་གལ་ཏེ་ད་ལྟ་ཕར་གྲོས་ཚོགས་ཚོགས་མ་ཐུབ་བར་དུ་བྱེད་ཀྱི་བཞག་ཡ་རེད་མ་གཏོགས་བྱེད་ཀྱི་དེ་ང་ཚོས་བཀའ་ཤག་གི་ཐག་གཅོད་བྱེད་ཐུབ་ཡ་ཞིག་མ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་འགན་དབང་རེད། ཡིན་ནའི་ལས་བྱེད་བླང་དོར་སྒྲིག་གཞི་འདི་ཨ་ནི་བཀའ་ཤག་གི་འཆར་འབུལ་བྱས་བྱས་ཨ་ནི་ ལས་བྱེད་འདེམས་བསྐོ་ལྷན་ཁང་གིས་གཏན་འབེབས་བྱེད་དགོས་པའི་གནས་སྟངས་ཤིག་རེད། དེ་ཡིན་དུས་ཙམ་པ་འདིའི་སྒང་ལ་དུས་ཚོད་གང་ལ་གང་འཚམ་ཞིག་བཏང་པ་ཡིན། བཏང་བྱས་ཨ་ནི་ད་ལྟ་ལས་བྱེད་འདེམས་བསྐོ་ལྷན་ཁང་མཉམ་དུ་གོ་བསྡུར་ཞུས་དང་ཞུ་བཞིན་པའི་གནས་སྟངས་ཤིག་བར་ཡོད། དེ་ཡིན་དུས་ཙམ་པ་སྒྲིག་གཞི་དང་འགལ་བའི་ལས་ཀ་རྩ་བ་ཉིད་ནས་ད་ལྟ་བར་དུ་བྱེད་རྒྱུ་མ་བྱུང་ལ་མ་འོངས་པ་བྱེད་ཀྱི་མ་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པའི་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཡང་སྲིད་སྐྱོང་མཆོག་གི་བཞེངས་ཕྱོགས་དེ་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་བཅའ་ཁྲིམས་གཞི་བཞག་ཟིན་བསྐྱོད་པ་ཡིན་ན་མཐུན་འགྱུར་གང་ཐུབ་སྦྱར་གྱི་ཡིན་གསུངས་སོང་། འདི་ཡང་ཆ་རྐྱེན་བཞག་གི་ཡིན་གསུངས་སོང་། བཞེངས་ཕྱོགས་འདི་ད་ལྟ་རང་འཇགས་ཡིན་ན། ད་ག་རང་ཡིན། དེ་ག་ཟེར་ན་ང་ཚོ་མང་གཙོ་ཚད་དང་ལྡན་པ་ཅིག་ལ་འགྲོ་དགོས་ཀྱི་ཡོད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཙན་བྱོལ་ནང་ནས་ལོ་གཅིག་འཁོར་བའི་ད་འཁོར་མ་འཁོར་ཅིག་ལ་བཀའ་དེ་གནང་བྱས་ཨ་ནི་ལོ་གཅིག་དང་ཕྱེད་ཀ་ཙམ་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་དུ་བཙུགས་ཐུབ་པ་རེད་པ། གནས་སྟངས་དེ་དུས་ཁག་པོ་ཞེ་པོ་ཅིག་གི་འོག་ལ་ཡ་འདུག་བྱས་ནས་སྐུ་ལས་བསྐྱོན་བྱས་དེ་ཁ་སང་ངས་མང་གཙོ་དུས་ཆེན་གྱི་གཏམ་བཤད་ནང་ལ་ཡ་ཞུས་པ་ནང་བཞིན་བྱས་ནས་ང་ཚོ་དཀའ་ངལ་མང་པོ་རབ་དང་རིམ་པ་མང་པོ་ཞིག་འཕྲད་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་པ་ཞེ་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཀའ་ངལ་འདི་གས་དེ་ད་ཟློག་བྱས་ཨ་ནི་ད་ལྟ་བར་དུ་རིམ་པ་འདི་འདྲ་ཅིག་སླེབས་ཐུབ་པ་རེད། དེ་ཡིན་ཙང་མང་གཙོ་ཚད་དང་ལྡན་པ་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་འོག་ལ་འགྲོ་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཁྲིམས་ཀྱི་དབང་སྒྱུར་འོག་ལ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཁྲིམས་ལ་བརྩི་སྲུང་མ་བྱས་པ་ཡིན་ན། ཨ་ནི་མང་གཙོ་འདི་མིང་ཙམ་ཅིག་མ་གཏོགས་ཅིག་གི་མིང་དོན་མཚུངས་པའི་གི་མང་གཙོ་ཅིག་ཆགས་ཐུབ་ཡ་ཡོད་མ་རེད། དེ་ཡིན་པས་སོང་ཙང་ཁྲིམས་འདི་ལ་བརྩི་བཀུར་མ་ཞུ་ཐབས་མེད་རེད་མ་གཏོགས་ཅིག་གི་ཁྲིམས་ལ་བརྩི་བཀུར་མ་ཞུ་བ་ཡིན་ན་ཨ་ནི་ང་ཚོ་མང་གཙོ་ལ་མིང་བཏགས་བཞག་པ་ཙམ་ཅིག་མ་གཏོགས་ཅིག་ཕན་ཐོགས་ཡ་གང་ཡང་ཡོད་མ་རེད། གལ་སྲིད་འཛིན་སྐྱོང་གི་བཞེངས་ཕྱོགས་འདི་ལ་ཡང་འགྱུར་བ་མེད་པ་ཡིན་ན། ཨ་ནི་ཅིག་ད་ད་ལྟའི་བདམས་ཐོན་སྤྱི་འཐུས་རྣམ་པ་དེ་ག་རང་བརྒྱུད་བྱས་ཨ་ནི་ཅིག་མ་འོངས་པ་བཀའ་བློན་རྣམ་པའི་འོས་མི་བསྣམས་ཕེབས་དགོས་ཀྱི་ཡོད་དུས་གྲོས་ཚོགས་ནང་ལ་ཡང་ཐ་སྙད་སྙིང་རྗེ་མོ་དེ་འདྲ་ཡོད་པ་ལ་གཅིག་ཕན་གཅིག་གྲོགས་ཀྱི་ཐབས་ལམ་དེ་འདྲ་ཡོད་པ་གཟིགས་ཀྱི་མེད་ན། ཁྲིམས་དང་མཐུན་པའི་གི་ལས་ཀ་ག་རེ་ཡིན་པ་ཡིན་ནའི་ང་ཚོ་གཅིག་ཕན་གཅིག་གྲོགས་ག་རེ་ཞུ་དགོས་ཡིན་ནའི་ཞུ་ཆོག་གི་རེད་པ། བྱས་ཙང་ངས་ཁ་སང་གཏམ་བཤད་དེ་ནང་ལ་ལས་ཞུ་དགོས་ཡ་ད་ག་རང་རེད། བཅའ་ཁྲིམས་ཀྱི་རྒྱ་ལས་མི་བརྒལ་བའི་གི་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་ནའི་དེ་ལ་ཡང་ང་ཚོ་མཐུན་རྐྱེན་སྦྱར་གྱི་ཡིན། དེ་ཡིན་ཙང་དང་པོ་བཅའ་ཁྲིམས་དང་མཐུན་པའི་གི་ལས་ཀ་དེ་བྱེད། གྲོས་ཚོགས་ལ་ཡར་ཕེབས། ཨ་ནི་དེ་ནས་ཨ་ནི་ང་ཚོ་སྐད་ཆ་བཤད་ས་སྡིངས་ཆ་ཅིག་ཡོད་རེད། ཐག་གཅོད་ས་གི་སྡིངས་ཆ་ཅིག་ཡོད་རེད། ཨ་ནི་སུས་འགྲིག་འདུག་འགྲིག་མི་འདུག་ང་ཚོ་སྐད་ཆ་བཤད་ནས་འགྲིག་གི་རེད་པ། ད་ད་ལྟ་སྐད་ཆ་བཤད་ས་གི་སྡིངས་ཆ་ཁོ་རང་མེད་པ། ཁོང་གལ་སྲིད་གནས་སྟངས་འདི་རང་འཇགས་ལྷག་པ་ཡིན་ན། ད་ཅིག་གི་མ་འོངས་པ་ད་ཕྱི་ཟླ་ཡོང་རྒྱུ་བསྡད་པའི་ལོ་རྗེས་མ་ཕྱི་ཟླ་3་པའི་ནང་ལོགས་ལ་ཡང་མང་གཙོའི་ཀ་བ་གསུམ་ཆར་ལོ་སྟབས་མེད་པ་ཆགས་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ག་ལ་ང་ཚོ་ལ་ཡང་གདམ་ག་དང་ཨ་ནི་ཅིག་གི་མདུན་ལམ་ག་འདྲས་ཅིག་འཁྲིད་ཀྱི་རེད། ད་བཅའ་ཁྲིམས་ཀྱི་ད་ལྟའི་གི་དུས་ཚོད་འདི་ལ་ཡང་དམ་བཅའ་ཕུལ་ནས་ང་ཚོ་གྲོས་ཚོགས་ཚོགས་ཐུབ་པའི་གནས་སྟངས་ཅིག་མ་ཆགས་པ་ཡིན་ན་བཅའ་ཁྲིམས་ནང་ལ་ཐབས་ལམ་གང་ཡང་ཡོད་མ་རེད། ཐབས་ལམ་གང་ཡང་ཡོད་མ་རེད། ད་དེའི་སྐབས་དེ་ལ་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་རེད། སུས་འགན་འཁྱེར་དགོས་ཀྱི་རེད། གནས་སྟངས་དེ་འདྲའི་ཆགས་ཡ་ལ་སུས་བཟོས་པ་རེད། ཨ་ནི་དེ་གས་དེ་རྒྱ་ཆེ་མང་ཚོགས་ལ་ཡ་འགན་འཁྱེར་དགོས་ཀྱི་རེད་བ། དེ་ཡིན་ཙང་ལ་ཡ་ཨ་ནི་ཅིག་མི་ཁ་ཤས་ཀྱི་ཚོར་བ་དེ་གལ་ཆེ་ཡ་རེད་པས། བོད་སྤྱི་པའི་གི་གནད་དོན་དེ་གལ་ཆེ་ཡ་རེད། དེ་ལོ་རྒྱུས་ཀྱི་ཐོག་ནས་འགན་དེ་སུས་འཁྱེར་གྱི་རེད། དེ་ཚོ་བསམ་ཞིབ་བྱ་དགོས་རེད་བ། དེ་ཚོ་བསམ་བློ་བཏང་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན་དེ་ང་ཚོ་སེལ་མ་ཐུབ་ཡ་གལ་པོ་ཞིག་མ་རེད་བ། དེ་སེལ་ཐུབ་ཡ་ཅིག་རེད་བ། དེ་ཡིན་ཙང་ངས་ཏན་ཏན་བསམ་ཤེས་ཅིག་ཡོང་གི་རེད་བསམ་གྱི་ཡོད། ཁོང་ད་ལྟ་གོང་དུ་བཀའ་ལན་ནང་ལོགས་ལ་ཡ་བོད་སྤྱི་པའི་འགན་དེ་ཚང་མས་འཁྱེར་དགོས་རེད་གསུང་ཡ་ད་ད་ལྟའི་སྐུ་ངོ་ཐོག་མར་བཞེངས་པའི་གི་རྩ་འཛིན་ནང་ལ་ཡ་ད་ཅིག་གི་ནུས་པ་མཉམ་སྤུངས་ཟེར་ནས་གསུང་དགོས་རེད་བ་ལ། ད་ལྟའི་གནད་དོན་འདིའི་ཐོག་ལ་ཡ་ནུས་པ་མཉམ་སྤུངས་ཡོད་པ་ཅིག་ལ་ཡ་དགོངས་ཀྱི་མེད་ན། ད་དཔེར་ན་སྐུ་ངོ་ལྟ་བུ་ཡིན་ན་ཨ་ནི་མང་ཚོགས་ཀྱི་ཨ་ནི་ཚད་མཐོ་པོའི་གི་ཨ་ནི་རྒྱབ་སྐྱོར་ཐོབ་པའི་གི་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཆགས་ཀྱི་ཡོད་དུས་ཤུགས་རྐྱེན་ཡོད་པའི་མི་སྣ་ཅིག་ཆགས་བསྡད་ཡོད་རེད་བ་ལ། འདི་ལ་ཡ་ཐབས་ལམ་ཅིག་གཟིགས་ཀྱི་མེད་ན། ཁྲིམས་དང་སྒྲིག་གཞི་ལ་ཐུག་ཡོང་དུས་ཙམ་པ་ལ་ཁྲིམས་དང་སྒྲིག་གཞི་དང་མཐུན་པའི་གི་ནུས་པ་མཉམ་སྤུངས་ཤིག་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་ཁྲིམས་དང་སྒྲིག་གཞི་དང་མ་མཐུན་པའི་ནུས་པ་མཉམ་སྤུངས་ཟེར་ཏེ་བྱེད་པ་ཡིན་ན། དེ་ནུས་པ་མཉམ་སྤུངས་ཀྱི་ཡང་གོ་བ་ལེན་ཕྱོགས་མི་འདྲ་ཆགས་འགྲོ་གི་རེད་བ། དེ་ཡིན་ཙམ་པ། ཁྲིམས་དང་སྒྲིག་གཞི་དེ་གཞི་རྩ་གཙོ་བོ་བཞག་འདི་དང་མཐུན་པའི་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་ཅིག་རེད། བྱེད་འོས་པ་ཅིག་རེད། བྱེད་དགོས་ཡ་ཅིག་རེད། ཁྲིམས་དང་མ་མཐུན་པ་བྱས་པ་ཡིན་ན་ངས་ཁ་སང་ཉི་མ་ནས་ལབ་བསྡད་ཀྱི་དེ་ལོ་རྒྱུས་ནང་ལོགས་ལ་ཡ་ནག་ཉེས་ཕོག་ཡ་གི་ལས་ཀ་ཅིག་དེ་ང་རྩ་བ་ཉིད་ནས་དེའི་མཉམ་ཞུགས་བྱས་འདོད་པ་ཁོ་རང་མེད། ལོ་རྒྱུས་ནང་ལ་ནག་ཉེས་ཕོག་ཡ་གི་འདོད་པ་མེད་ལ། འདས་པའི་རྒྱལ་བ་རིན་པོ་ཆེ་གིས་ལོ་50་60་རིང་ལ་སྐུ་ལས་བསྐྱོན་ནས་མང་གཙོ་གསོལ་རས་གནང་ནས་ད་ལྟ་བར་དུ་ལམ་ཁ་འདི་འདྲ་ཅིག་ཁྲིད་བཞག་པ་འདི་གས་དེ་ཆུ་ལ་གཡུག་ཡ་གི་ཨ་ནི་འགན་འཁྱེར་མཁན་ནང་ལ་ང་རྩ་བ་ཉིད་ནས་བསྡད་ཡ་འདོད་པ་མེད། དེ་ཡིན་པས་སོང་ཙང་དེ་རྐུབ་བཀྱག་གཡུག་བློས་བཏང་དགོས་བྱས་ནས་བཏང་ཡ་རེད་མ་གཏོགས་ཅིག་གི་དེ་འདྲའི་གི་ནག་ཉེས་ཀྱི་འཁྱེར་དགོས་ཡ་གི་ལོ་རྒྱུས་ནང་ལོགས་ལ་ནག་ཉེས་འཁྱེར་དགོས་ཡ་གི་ལས་ཀ་དེ་འདྲ་རྩ་བ་ཉིད་ནས་བྱས་འདོད་མེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ད་རིང་ང་ཚོའི་ཀུན་གླེང་ལས་རིམ་འདིའི་ཐོག་ནས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་ད་སློབ་གྲྭ་ཁག་རྩིས་སྤྲོད་རྩིས་ལེན་གནས་སྟངས་དང་དེ་བཞིན་གྱི་འཛིན་སྐྱོང་དང་འབྲེལ་བའི་གནད་དོན་ཁག་ལ་ཡང་བཅར་འདྲི་ཞུ་བའི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།